ཨོ་ད་དེ་རིང་ང་རང་ཚོ་སྲོག་བླུ་ཚོགས་པའི་གི་དེ་ཚོགས་དགོས་ཀྱི་མི་སྣ་382་འགྲོ་ཡ་ཚང་མ་ཐམས་ཅད་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ། དེ་ནས་ད་མཚམས་དེ་ནས་ང་རང་ཚོ་སྲོག་བླུ་ཚོགས་པའི་གི་ཚོགས་མི་རྙིང་པ་ཅིག་གི་ཁ་སང་སྔས་ནས། དེ་ནས་རྡོར་སེམས་སྒོམ་བཟླས་ཀྱི་སྐོར་ལ་སྐད་ཆ་གསལ་བཤད་བྱེད་རོགས་གྱིས་ཟེར་ནས་དེ་འདྲ་ཅིག་གསུངས་པ་རེད། སྐབས་དེ་དུས་དེ་ནས་ཡ་ཟེར་ནས་རང་གི་ཅིག་ཁས་འདྲ་ཅིག་ལེན་ཚར། དེ་མ་ཟད་པ་ཅིག་ང་རང་ཚོ་ཚོགས་དགོས་ཀྱི་མི་ཁ་ཤས་ཅིག་ཡང་ཚོགས་མི་ནང་ལོགས་ལ་མར་ལབ་བྱས་ནས་ད་རྡོར་སེམས་སྒོམ་བཟླས་བཤད་ཡ་རེད་ཟེར་བྱས་ནས། དེ་འདྲའི་མར་ལན་འདྲ་པོ་དེ་གསལ་བསྒྲགས་འདྲ་པོ་བྱས་ཚར་སོང་། དེ་ཡིན་ན་ཡང་དུས་ཚོད་དེ་ད་ལྟའི་བར་དུ་ལ་དེའི་སྐོར་ཅིག་གསལ་བཤད་བྱེད་ཡ་འདྲ་པོ་དེ་དེ་རིང་བར་དུ་མ་བྱུང་པ་རེད། དེ་ཡིན་དུས་ཙང་ནས་དེ་རིང་ཏོག་ཙམ་ད་དེ་རིང་རང་ཚར་འགྲོ་ཡ་ཅིག་འདུག་ཐུགས་བསམ་ཐུབ་ཀྱི་མ་རེད། ཚར་གྱི་མ་རེད། དེ་ཡིན་ན་ཡང་ད་དེ་རིང་འགོ་ཅིག་བཙུགས་བཞག་ན་འདྲ་ཅིག་ཨོ་དེ་འདྲའི་དྲན་སོང་ཟེར་ནས་ཞུ་ཡ་ཅིག་དེ་རེད། དེ་ད་རྡོར་སེམས་སྒོམ་བཟླས་ཡིན་ན་འདྲ་མེད་ན་འདྲ་སྤྱིར་བཏང་གི་ད་ཆོས་འདི་ཚོ་ཐམས་ཅད་ཅིག་རྣམ་པ་ལྷན་རྒྱས་ལ་ཡར་མར་ཅིག་གསལ་བཤད་ཞུས་པ་ལ། གསལ་བཤད་ཀྱི་རྩ་ནས་མ་ཞུས་ན་ཡང་རྩ་ནས་མ་འགྲིག་པའི་གི་དེ་ནས་ང་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་གསལ་བཤད་དེ་བྱས་ཡོད་ན་ཡང་རྩ་ནས་མ་འགྲིག་པའི་གི་དཀའ་ངལ་ཅིག་ད་ཕྱོགས་གཉིས་ཀྱི་དཀའ་ངལ་འདྲ་བོ་ཅན་ཅིག་དེ་འདྲའི་འཕྲད་བསྡད་ཀྱི་འདུག་ཟེར་རྣམ་པ་ལྷན་རྒྱས་ཐོག་མར་ཞུ་རྒྱུ་འདྲ་བོ་ཅིག་དེ་རེད། དེ་གསལ་བཤད་ཕྲན་བུ་ཅིག་མ་བྱས་ན་མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་རང་ཚོ་འདི་ནང་ལ་200 300 400་ག་རེ་ཡོད་པ་ད་དག་དེ་ཅིག་ཆོས་ཉན་ཡིན་ཟེར་ནས་ཉན་དགོས་ཡག་གི་རྒྱུ་མཚན་དེ། ཉན་རྒྱུ་ཅིག་གི་ཆོས་ཀྱི་དོན་དག་དེ་ཕྲན་བུ། ཆོས་ཀྱི་དོན་དག་ཕྲན་བུ་ཅིག་ཤེས་པ་ཨེ་བྱུང་བསམ་ནས། ཅིག་ཤེས་རོགས་བྱེད་བསམ་ནས་དེ་ནི་རྣམ་པ་ལྷན་རྒྱས་ཀྱི་ཉན་པའི་གི་དོན་དག་དམིགས་ཡུལ་དེ་རང་རེད། དེ་ང་གི་ཅིག་གསལ་བཤད་བྱེད་མཁན་གྱི་ངོས་ནས་ཡང་ཅིག་ཆེ་ཤེས་ཆུང་ཤེས་གསལ་བཤད་བྱས་བསྡད་ཡ་དེ་ཡང་དམིགས་ཡུལ་རྣམ་པ་ལྷན་རྒྱས་ཀྱི་ཏོག་ཙམ་ཅིག་ཤེས་མཁན་ཅིག་བྱེད་རོགས་བྱས་ན། ཤེས་མཁན་དེ་ཨེ་རེད་བསམ་པའི་གི་དམིགས་ཡུལ་དེ་གཅིག་པོ་ཅིག་རེད་མ་གཏོགས། གཞན་གྱི་རྣམ་པ་ལྷན་རྒྱས་ཉན་མཁན་གྱིས་ཉན་དགོས་ཡག་གི་རྒྱུ་མཚན། བཤད་མཁན་གྱིས་བཤད་དགོས་ཡག་གི་རྒྱུ་མཚན་གཞན་དག་ནི་དེ་རྙེད་ཀྱི་མི་འདུག་ཟེར། ང་ལ་ཐུགས་རྗེ་ནི་མི་འདུག་བྱིན་རླབས་ནི་མི་འདུག་ནུས་པ་ནི་དེ་བས་ཀྱང་མེད་དུས། དེ་ཅིག་གསལ་བཤད་ཕྲན་བུ་ཅིག་བྱས་པ་དེ་གི་ཅིག་ཤེས་མཁན་འདྲ་ཅིག་ཕྲན་བུ་ཅིག་དོན་དག་ག་རེ་ག་རེ་གསལ་བཤད་བྱས་པའི་གི་དོན་དེ་ཉིད་ཅིག་ཤེས་མཁན་འདྲ་ཕྲན་བུ་བྱུང་ན་བསམ་པའི་གི་དེ་ནི་དམིགས་ཡུལ་དེ་གཅིག་པོ་ཅིག་དང་དམིགས་ཡུལ་དེ་གཅིག་པོ་བཟུང་ནས་བཤད་མཁན་ཉན་མཁན་ཐམས་ཅད་དེ་འདྲ་ཅིག་གི་རེད། དམིགས་ཡུལ་དེ་གཅིག་མ་གཏོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཏོག་ཙམ་ཕྲན་བུ་ཅིག་གསལ་བཤད་མ་བྱས་ན་ནི་ཡང་མི་འགྲིག་གི་དཀའ་ངལ་དེ་ཨོ་དེ་རེད་ཟེར་ནས། དེ་གསལ་བཤད་ཏོག་ཙམ་མ་བྱས་ན་ནི་ཅིག་ཉན་མཁན་ཉན་དགོས་ཡག་གི་རྒྱུ་མཚན་དམིགས་ཡུལ་དེ་མི་འདུག་བཤད་མཁན་བཤད་པའི་གི་རྒྱུ་མཚན་དམིགས་ཡུལ་དེ་ནི་རྩ་ནས་མི་འདུག་ཟེར་ནས། དེའི་རྒྱུ་མཚན་དེ་བཤད་ནས་ཏོག་ཙམ་ཕྲན་བུ་ཅིག་བཤད་དགོས་ཡག་གི་རྒྱུ་མཚན་དང་མ་བཤད་ན་མི་འགྲིག་པའི་གི་དཀའ་ངལ་ཟེར་ནས་ང་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ནས་ཡང་ཕྱོགས་གཅིག་ནས་ནི་ད་གསལ་བཤད་དེ་བྱས་ན་ཡང་རྩ་ནས་མ་འགྲིག་པའི་གི་ཡང་དཀའ་ངལ་གཅིག་འདུག་དེ་དཀའ་ངལ་དེ་ག་རེ་རེད་ཟེར་ན། གསལ་བཤད་ཡག་པོ་ཅན་གྱི་ངས་བྱེད་དགོས་བསམ་ན་ཕྱོགས་གཅིག་ནས་ང་རང་ཤེས་ཀྱི་མི་འདུག་ང་རང་རང་གིས་ཅིག་ཡག་པོ་ཅིག་བཤད་དགོས་བསམ། དོན་དག་འདི་གསལ་པོ་ཅིག་བྱེད་དགོས་བསམ་ན་ཡང་རང་གི་ཤེས་ཚོད་ཀྱིས་མི་འདང་མཁན་གྱི་མི་ཅིག་ཡིན་དུས། དེ་ཤེས་ཚོད་ཀྱིས་རང་གིས་མི་འདང་ཚར་དུས་གཞན་ལ་བཤད་འོང་ཡག་ག་ཡང་མི་འདུག་གསལ་བཤད་བྱེད་ཤེས་ཡག་མི་འདུག་རྒྱུ་མཚན་དེའི་ནང་ནས་དཀའ་ངལ་ཆེན་པོ་ཅིག་ང་ལ་འཕྲད་ཀྱི་འདུག་ཟེར་ནས་ཞུ་རྒྱུ་གཅིག་དེ་རེད། ཡང་གསལ་བཤད་བྱེད་དགོས་ན་མ་འགྲིག་པའི་དཀའ་ངལ་ཕྱོགས་གཅིག་ནས་གཞན་བྱས་ནས་བསམ་བློ་གཏོང་པ་ཡིན་ན། ད་ང་རང་ཚོ་གསལ་བཤད་བྱེད་ཁྱད་པར་དུ་ཅིག་ལྷ་ཁྲིད་བསྐྱེད་རྫོགས་སྐོར་དེ་འདྲའི་སྐོར་ཅིག་ལ་གསལ་བཤད་བྱེད་པ་ལ། ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་དོན་གྱི་སྙིང་པོ་དང་འབྲེལ་བཞག་པ་ཤ་སྟག་ཅན་གྱི་རེད། གསང་སྔགས་རྡོ་རྗེ་ཐེག་པའི་གསང་བ་དོན་གྱི་སྙིང་པོ་དེ་འཆད་མཁན་ཡིན་ན་འདྲ་ཉན་མཁན་ཡིན་ན་འདྲ། ཐོག་མ་སྨིན་བྱེད་དབང་གི་སྒོ་གསུམ་ཆ་མཉམ་དུ་བཅས་པ་དེ། སྨིན་བྱེད་དབང་ཚད་ལྡན་སྔོན་དུ་མ་སོང་བ་ལ། དེ་གསལ་བཤད་བྱེད་མཁན་གྱིས་བྱེད་མི་ཆོག་པ་དང་ཉན་མཁན་ཡིན་ན་ཉན་མི་ཆོག་པ་དེ་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་གི་བཀའ་ཁྲིམས་རེད། ཆོས་འཇིག་རྟེན་གང་ཡིན་པ་ཡིན་ན་ཡང་ཆོས་པ་འཇིག་རྟེན་པ་སུ་ཡིན་ན་རང་རང་སོ་སོ་གི་ཁྲིམས་དེ་བསྲུངས་ནས་ཆོས་འཇིག་རྟེན་གྱི་གྲུབ་འབྲས་དེ་ཐོབ་དགོས་ཀྱི་རེད་མ་གཏོགས། དེ་ཆོས་ཆོས་བཞིན་དུ་མ་བྱས་ན་ནི་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བའི་རྒྱུ་ཞེས་གསུངས་པ་འོ་དེ་འདྲ་ཅན་གྱི་ཡིན་དུས། དེ་ནི་འོ་ཀྱེ། གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་དང་འགལ་འགྲོ་ཡ་གི། འོ་སྤྲང་ཚེར་དོགས་པ་དེ་འདྲའི་མང་པོ་ཅིག་འདུག་དེའི་རྒྱུ་མཚན་དེ་བཤད་ནས་ཡང་ཅིག་ཕྲན་བུ་ཤེས་ན་ཡང་གསལ་བཤད་བྱེད་མ་ཕོད་པ་ཅིག་གསལ་བཤད་བྱེད་དགོས་ན་མ་འགྲིག་པའི་དཀའ་ངལ་ཆེན་པོ་ཅིག་དེ་དེ་ནས་མར་འཕྲད་བསྡད་ཀྱི་འདུག་ཟེར་ནས། རྣམ་པ་ལྷན་རྒྱས་ཞུ་ཡ་དེ་ཡིན། དེ་ང་རང་ཚོ་ད་ལྟ་འདི་གི་ཚོགས་པ་འདི་ནང་ཡོད་བཞག་མཁན་དེ་རྣམ་པས་ཅིག་ཆོས་ཉན་འཇོག་བྱེད་མི་དགོས་མཁན་གྱི་རིགས་ཅིག་ཡོད་རེད། དེ་མི་དགོས་པའི་རྒྱུ་མཚན་དེ་ཆོས་ཀྱི་དོན་དག་ཆ་ཚང་དེ་ཤེས་ཚར་ནས་ད་ཡང་བསྐྱར་ཉན་མི་དགོས་མཁན་གྱི་རིགས་ཅིག་ཡོད་རེད། ཁ་ཤས་ནི་དེ་སྔ་ཡང་ཤེས་ཡོད་མ་རེད། ད་ལའང་ཤེས་མི་དགོས་མཁན་གྱི་རིགས་ཅིག་ཡོད་རེད། དེའི་རྒྱུ་མཚན་དེ་བཤད་ནས་ནི་ཡང་ཆོས་ཉན་མི་དགོས་མཁན། དེ་ཤེས་ལྟ་མི་དགོས་མཁན་གྱི་རིགས་ཅིག་ཡོད་རེད། དེ་འདྲའི་གི་རིགས་ཅན་རྣམ་པ་གཉིས་པོ་དེ་སུ་གང་དག་སུ་ཡོད་ན་ཡང་ཚང་མ་ཐམས་ཅད་ཀྱི་ནི་འདི་གི་ཅིག་སྲོག་བླུ་ཚོགས་པའི་གི་ནང་ལོགས་ཀྱི་ཕམ་གི་སྐད་རྒྱག་བསྡད་ཡ་དེ་སོགས་ཐམས་ཅད་ཕར་བསལ་བྱས་ནས། དེ་ནས་སྐད་གོ་རྒྱུ་མེད་པ་ཅིག་གནང་རོགས་གནང་ཟེར་ནས། རེ་སྐུལ་ཁ་སང་སྔན་མ་ཤའོ་རབ་ཏུ་རིམ་པ་ཞུ་རྒྱུ་བྱུང་ལ་དེ་རིང་ཡང་དེ་ཡིན། དེ་ཁྱེད་རྣམ་པ་ནང་སྐད་ཉན་མི་དགོས་པ་དེ་འདྲ་ཡིན་དུས་རྣམ་པས་གཉིད་སོང་རོགས་དང་ཐུགས་སོང་རོགས་མ་གཏོགས་དེ་གློག་རྫས་འཕྲོ་བརླག་མ་གཏོགས་ཡོད་མ་རེད། དེ་བྱེད་དུས་ཁྱེད་རྣམ་པ་ནང་སྐད་དེ་ཕར་བསལ་དེ་རྗེས་མ་ཚར་ཚར་འདུག་གི་དུས་སྐབས་དེ་ལ་དེ་ནི་ཕར་ཅིག་ཌི་ལིཊ་གཏོང་ཟེར་ནས་ཅིག་མནན་བཞག་ན་ཚང་མ་ཧྲ་ཧྲ་ཧྲ་མེད་འགྲོ་རྒྱུ་ཅིག་དེ་ག་རང་རེད། ནི་རྙོག་དྲ་གང་ཡང་ཡོང་གི་མ་རེད་ཟེར་ནས་ཞུ་རྒྱུ་ཅིག་ཅིག་དེ་རེད། དེ་ད་དེ་འདྲའི་དཀའ་ངལ་གཉིས་པོ་གང་གི་ཕྱོགས་སུ་མ་ལྷུང་པ་ཅིག་གི་ཐོག་ནས་ད་ཁྱེད་རྣམ་པ་ལྷན་རྒྱས་ཅིག་ང་གསལ་བཤད་བྱེད་རོགས་ཟེར་རེ་སྐུལ་འདྲ་ཅིག་བྱས། ང་གིས་ཅིག་ཤེས་ན་མ་ཤེས་ན་གཉིས་ཀ་ཅིག་དགེ་རྒན་ཅིག་གི་འགན་འཁུར་དགོས་རེད། ཁྱོད་ཀྱིས་ཁུར་ཡིན་གཅིག་མིན་གཅིག་གྱིས་ཟེར་ནས་ཅིག་ལབ་ཚར་དུས་དེ་ཡང་ཁ་ཅིག་ཚ་བ་ཅིག་བསྡད་བསྡད་ན་མ་འགྲིག་པ་འདྲ་བོ་ཅིག་དེ་འདྲ་ཡིན་དུས་དེ་ཕྲན་བུ་གསལ་བཤད་བྱེད་དགོས་པ་ཅིག་དོན་དག་དེ་ད་དེ་རིང་ང་རང་ཚོ་གི་སྡིག་སྒྲིབ་ཀུན་གྱི་གཉེན་པོ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡ་ཨོ་དེ་དོན་དག་དེ་དེ་ཅིག་གསལ་བཤད་ཅིག་ཞུས་ན་དྲན་སོང་། ཨོ་དེ་འདྲ་རེད། དེ་སྤྱིར་བཏང་གི་ད་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་ཀུན་གྱི་གཙོ་བོ་མཆོག་ཏུ་གྱུར་པ་དེ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་གསུང་གི་ཡོད་རེད། སྤྱིར་བཏང་གི་ད་ག་རེ་ཟེར་གི་རེད། སྡིག་སྒྲིབ་ཐམས་ཅད་ཀྱི་སྦྱོང་བྱེད་ཀྱི་ནུས་པ་ཡོད་པ་དེ་ཆོས་ཁོ་རང་ཐུན་མོང་མིན་པའི་གི་ཡོན་ཏན་དེ་རེད། སྡིག་སྒྲིབ་སྦྱོང་བྱེད་ཀྱི་ནུས་པ་ཅིག་རེད་མི་འདུག་ན་ཁོ་དམ་པའི་ཆོས་ཡང་དག་ནི་མ་རེད། སྦྱོང་བ་བྱས་ན་དག་རྒྱུ་ཡོད་པ་དེ་སྡིག་པ་ཁོ་རང་གི་ཡོན་ཏན་རེད། སྦྱོང་ཀྱང་དག་རྒྱུ་མི་འདུག་ན་དེ་སྡིག་པ་ཡང་རྩ་ནས་རེད་ཡོད་མ་རེད། དེ་ཡིན་དུས་ཆོས་ཡོད་དོ་ཅོག་ཐམས་ཅད་ལ་སྡིག་སྒྲིབ་དག་པའི་གི་ཡོན་ཏན་ཡོད་པ་ཅིག་དང་སྡིག་སྒྲིབ་དག་པའི་གི་ནུས་པ་ཡོད་པ་ཅིག་དང་ཆོས་ཀྱི་ཡོན་ཏན་ཟེར་བ་དེ་རེད། སྡིག་སྒྲིབ་སྦྱོང་བྱེད་ཅེས་པའང་དག་བྱེད་ཀྱི་ནུས་པ་དེ་ཆོས་ཀྱི་ཡོན་ཏན་དང་སྦྱོང་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཟེར་ནས་ཆོས་དང་སྡིག་པ་གཉིས་ཀྱི་ཡོན་ཏན་རྣམ་པ་གཉིས་པོ་དེ་འཛོམས་ན། ཨོ་དེ་ཡིན་དུས་དེ་ནི་ཆོས་དང་སྡིག་པ་གཉིས་ཀྱི་ཡོན་ཏན་རྣམ་པ་གཉིས་པོ་དེ་ཕན་ཚུན་འཕྲད་ཀྱིན་ཡོངས་སུ་འཛོམས་ན། དེ་ནི་སྡིག་སྒྲིབ་ཐམས་ཅད་སྦྱོང་རྒྱུ་ཡོད་པ་དང་སྦྱོང་ནུས་པ་དེ་སངས་རྒྱས་ཐམས་ཅད་འདྲ་མཉམ་རེད། ཆོས་ཐམས་ཅད་འདྲ་མཉམ་རེད་མ་གཏོགས་དེ་ལ་ཁྱད་པར་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་དམིགས་བསལ་གྱི་ཅིག་སྡིག་སྒྲིབ་གཉིས་དང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱོང་བྱེད་གྱུར་པའི་གཉེན་པོ་ད་མཆོག་ཏུ་གྱུར་པ་དེ་དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་བ་འོ་དེ་རེད། དེ་སྒོམ་བཟླས་བྱེད་དགོས་མཁན་དེ་ད་ང་རང་ཚོ་དམིགས་བསལ་གྱི་ད་ལྟ་ཡ་སྲོག་བླུ་ཚོགས་པ་འདི་གི་ནང་ལོགས་ལ་ད་སྲོག་གཅོད་གང་ན་སྡིག་ཡིན་མིན་བསམ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཐག་བཅད་བཞག་རྒྱུ་ཅན་གྱི་དོན་དག་དེ་རེད། དེའི་སྐོར་ལ་ཁ་སང་སྔ་མ་ག་ང་རང་ཚོ་སྲོག་གི་རིན་ཐང་གི་སྐོར་ལ་སློབ་སྦྱོང་མང་པོ་བྱས་ཚར་བ་ཅན་གྱི་རེད། མདོར་ན་སྟོང་གསུམ་རབ་འབྱམས་ཡོངས་སུ་གང་ནུས་པའི་རིན་ཆེན་གསེར་གྱི་ཕུང་པོ་གཅིག་ལས་ཀྱང་རང་རང་སོ་སོའི་ཚེ་དང་སྲོག་གི་དབང་པོ་འདི་རིན་ཐང་ཆེ་བཞག་པ་ཤ་སྟག་ཤ་སྟག་ཅིག་རེད། དེ་ལྟ་བུ་གི་ཚེ་སྲོག་གི་དབང་པོ་དེ་གཅིག་འཕྲོག་ཚར་བ་གི་དེ་ནས་ལས་སྡིག་པ་ཟེར་ཡ་ཅན་གྱི་དེ་འདྲའི་གི་སྡིག་ཅན་ཅིག་རེད། ཚ་བ་ཤ་སྟག་འདྲ་བོ་ཅན་ཅིག་རེད་མ་གཏོགས་སྲོག་གཅོད་ཀྱི་སྡིག་པ་དང་འདྲེས་མ་བསགས་པ་དང་འདྲེས་མ་མྱོང་བའི་གི་གང་ཟག་ནི་ཕལ་ཆེར་དཀོན་པོ་དང་ཉུང་ཉུང་འདྲ་བོ་ཅན་ཅིག་རེད། དེ་ང་རང་ཚོ་རང་གི་སུ་ཡིན་ན་སྦྱོང་རྒྱུ་གཅིག་གི་སྡིག་པ་ནི་སྲོག་གཅོད་ཀྱི་སྡིག་པ་ལ་སོགས་པའི་གི་སྡིག་པ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅན་ཅིག་རེད། ད་དེ་ཕར་སྦྱོང་བ་ཞེས་པ་ལ་ད་སྦྱོང་བྱེད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་རང་བཞིན་མཐའ་དག་འདི་ཅི་ཨེ་ཤེས་ལྟ་དགོས་པའི་རྒྱུ་མཚན་ནི། སྦྱང་བྱ་གྱུར་པའི་གི་སྲོག་གཅོད་ཀྱི་སྡིག་པ་གཙོ་བོ་བྱས་པའི་གི་ད་ཅི་སྡིག་པ་མང་པོ་ཅིག་རང་རྒྱུད་ལ་ཡོད་ཚར་བ་ཤ་སྟག་རེད། དེ་སྦྱོང་དགོས་མཁན་ཤ་སྟག་རེད། དེ་སྦྱོང་དགོས་པའི་རྒྱུ་མཚན་ལ་བརྟེན་ནས་སྦྱོང་བྱེད་ཀྱི་གཉེན་པོ་ཅིག་འཚོལ་དགོས་ཀྱི་ཡོད་རེད། སྦྱང་གཞི་གི་གཉེན་པོ་བསམ་མི་ཁྱབ་པ་ཅན་གྱི་ཡིན་ན་སྦྱང་གཞི་ཀུན་གྱི་མཆོག་ཏུ་གྱུར་པ་དེ་དེ་ནི་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་གསུངས་པ་འོ་དེ་རེད། ད་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་ཅིག་དེའི་ཐོག་ནས་སྡིག་སྒྲིབ་ཅིག་སྦྱོང་བསམ་ན། དེ་དཔལ་རྡོ་རྗེ་སེམས་དཔའ་དང་པོ་ཅིག་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཆོས་པའི་གི་ལྷ་སུ་དང་སུ་སྒྲུབ་པ་བྱེད། ཆོས་གང་དང་གང་སྒྲུབ་པ་བྱེད་ན་ཆོས་དང་ལྷ་དེ། དེ་སྒྲུབ་རྒྱུ་ཅན་གྱི་ཆོས་དང་སྒྲུབ་རྒྱུ་གི་ལྷ་ཟེར་མཁན་དེ་ཐོག་མར་ངོ་མ་ཤེས་ཚར་ན། དེ་ནི་སྒྲུབ་པ་ཐམས་ཅད་ཀྱིས་ལོང་བ་མདའ་འཕེན་ལྟ་བུ་མ་གཏོགས་ཆོས་པའི་གི་གནད་དུ་འཁེལ་བ་ཅིག་དང་ལམ་དུ་ཕྱིན་པ་ཅན་གྱིས་འགྲོ་ཐུབ་ཀྱི་མ་རེད་བསམ་ནས། དེ་བསམ་འདུག་ཅིག་བྱེད་དེ་རེད། དེ་མ་ཟད་པ་གི་དམིགས་བསལ་གྱི་ཅིག་བསྐྱེད་རིམ་གྱི་ཁྲིད་ཀ་ཡོད་དོ་ཅོག་ཐམས་ཅད་ནང་ནས་ད་ཤེས་རྒྱུ་གལ་ཆེ་ཤོས་ཅན་དེ་ལྷ་སྔགས་དབྱེར་མེད་དུ་ཤེས་པ་འདི་ད་མེད་དུ་རྩ་ནས་མི་རུང་བསམ་བཞག་རྒྱུ་འདྲ་བོ། ལྷ་སྔགས་དབྱེར་མེད་ཀྱི་རང་གི་དོན་དེ་ཤེས་ཚར་སོང་ན་ད་ཤེས་རྒྱུ་ཀུན་གྱི་དེ་ནས་མཐར་ཕྱིན་པ་འདྲ་བོ་དང་གལ་ཆེ་ཤོས་དེ་ཤེས་ཚར་བ་ཡིན་བསམ་ནས་དེ་འདྲའི་བསམ་བཞག་རྒྱུ་ཅིག་དོན་དེ་ཡིན་དུས། ད་ཐོག་མར་ང་རང་ཚོ་གི་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ག་འདྲ་ཅན་གྱི་རེད་ཟེར་དེ་ངོ་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་སྤྱིར་བཏང་གི་ལྷ་དང་སངས་རྒྱས་སུ་དང་སུ་ལྟ་བུ་ཅན་གྱི་ཡིན་ན་ཡང་ཁ་སང་སྔོན་ནས་ད་རབ་དང་རིམ་པ་མང་པོ་ཅན་གྱི་གང་ཤེས་ཤེས་བཏང་ནས་ཞུས་ཟིན་པ་ཅན་གྱི་རེད། དེ་ག་རེ་ཀྱི་ཆོས་དང་དཔེ་ཆ་དེ་སོགས་ཐམས་ཅད་ཀྱི་ནང་ནས། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལ་སོགས་པ་བཤད་འོང་དུས་སྐུ་སངས་རྒྱས་བཤད་འགྲོ་དུས་ཕྱི་ནང་གསང་གསུམ་ཟེར་ནས་བཤད་འགྲོ་གི་ཡོད་རེད། ག་རེ་ནི་སྐུ་གསུང་ཐུགས་གསུམ་ཟེར་ནས། སྐུ་ཡི་སངས་རྒྱས། གསུང་གི་སངས་རྒྱས། ཐུགས་ཀྱི་སངས་རྒྱས་ཟེར་ནས་བཤད་འགྲོ་གི་ཡོད་རེད། ག་རེ་ནི་ཆོས་ལོངས་སྤྲུལ་གསུམ་ལ་བཞག་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ནས་མར་བཞག་ནས་བཤད་འགྲོ་ས་ཡོད་རེད། གང་ལྟར་ཀྱང་བཤད་ཚད་ཐམས་ཅད་དེ་བཤད་པའི་རིམ་པ་སོ་སོ་ར་གཅིག་རེད་མ་གཏོགས་ཆོས་ཀྱི་ཐུག་ས་དང་བབས་ས་འདྲ་བོ་དེ་གནད་འགག་གཅིག་པ་གཅིག་སེང་རེད་མ་གཏོགས་ཁྱད་པར་ཅན་གྱི་ཡོད་མ་རེད། དེ་ཡིན་དུས་དཔལ་རྡོ་རྗེ་སེམས་དཔའ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་དེ་ནི་སྐུ་གསུང་ཐུགས་གསུམ་དང་ཆོས་ལོངས་སྤྲུལ་གསུམ་གྱི་དཔལ་རྡོ་རྗེ་སེམས་དཔའ་གསུམ། ཕྱི་ནང་གསང་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ། སྐུ་གསུང་ཐུགས་གསུམ་གྱི་འོ་རྡོ་རྗེ་སེམས་དཔའ་གསུམ་ཟེར་ནས་འོ་ལྷ་ཐམས་ཅད་ཚང་མ་ལ་ཡོད་རེད། དེ་ཚང་མ་དེ་སངས་རྒྱས་ཐམས་ཅད་གཅིག་པ་རེད། འདྲ་མཉམ་རེད་མ་གཏོགས་ཁ་ཁ་ཅིག་ཡོད་མ་རེད། དེ་མེད་དུས་ཙམ་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་ཟེར་བཞག་རྒྱུ་གི་སྐུ་ཡི་སངས་རྒྱས་ཐམས་ཅད་ནི་ཚང་མ་ཁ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 ་རེད་ཀྱི་ཡོད་རེད། དཔལ་རྡོ་རྗེ་སེམས་དཔའི་སྐུ་དེ་སངས་རྒྱས་གཞན་དག་གི་སྐུ་མ་རེད། སྣང་བ་མཐའ་ཡས་ཀྱི་སྐུ་དེ་ག་རེ་ཟེར་དགོས་རེད། སྤྲུལ་སྐུ་པདྨ་འབྱུང་གནས་སྐུ་མ་རེད། སྤྲུལ་སྐུ་པདྨ་འབྱུང་གནས་སྐུ་དེ་ཤཱཀྱ་ཐུབ་པའི་སྐུ་མ་རེད། ཤཱཀྱ་ཐུབ་པའི་སྐུ་དེ་ཕྱག་ན་རྡོ་རྗེའི་སྐུ་མ་རེད། འོ་སྐུ་ཐམས་ཅད་ཀྱི་ཐད་ནས་སོང་ཙང་ན་སངས་རྒྱས་ཐམས་ཅད་ཚང་མ་གཞན་པ་གཞན་པ་རེད། མ་འདྲེས་པ་ཁ་ཁ་ཁ། དཔེ་དེ་ནང་བཞིན་བྱས་ནས་དེ་ནང་གི་སངས་རྒྱས་ཟེར་ན་ཡང་གསུང་གི་སངས་རྒྱས་ཐམས་ཅད། སངས་རྒྱས་ཐམས་ཅད་ཀྱི་གསུང་དེ་ཡང་དེ་ཁ་ཁ་སོ་སོ་རེད་དེ་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་གསུང་གང་ཡིན་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་བཀའ་མ་རེད། ཆོས་སྐུ་ཤཱཀྱ་ཐུབ་པའི་བཀའ་གང་ཡིན་པ་དེ། ག་ཟེར་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་བཀའ་དེ་ཆོས་སྐུའི་བཀའ་མ་རེད། ཆོས་སྐུའི་བཀའ་དེ་ལོངས་སྐུའི་བཀའ་རེད་ཡོད་མ་རེད། དེ་ཡིན་དུས་ཆོས་ལོངས་སྤྲུལ་གསུམ་ལ་སོགས་པའི་གི་བཀའ་དང་གསུང་ཟེར་དེ་གི་དེ་གསུང་གི་སངས་རྒྱས་ཟེར་དེ་སོགས་ཐམས་ཅད་ཡང་ཚང་མ་ཁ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 ་རེད་བསྡད་ཀྱི་ཅིག་དེ་ཡིན་དུས། ནང་པའི་སངས་རྒྱས་ཐམས་ཅད་ཁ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 ་ཡིན་ཚུལ་བཤད་ཚུལ་དང་བཤད་པ་བྱུང་གི་བྱུང་ཚད་ཐམས་ཅད་དེ། སྐུ་ཡི་སངས་རྒྱས་དང་གསུང་གི་སངས་རྒྱས་དེ་ལ་གོ་དགོས་ཀྱི་ཅན་ཐམས་ཅད་འདྲ་མཉམ་རེད་དེ་ཡོད་རེད། དེ་ནས་སངས་རྒྱས་ཐམས་ཅད་གཅིག་པ་གཅིག་སེང་རེད་ཟེར་དགོས་ཀྱི་ཅན་དེ་ནི་དེ་གསང་བ་ཐུགས་ཀྱི་སངས་རྒྱས་ཟེར་མཁན་དེ་ལ་ཐུག་བསྡད་ཡོད་རེད། གསང་བ་ཐུགས་ཀྱི་སངས་རྒྱས་ཟེར་མཁན་དེ་ནི་གཅིག་ངོ་ཤེས་ན་སངས་རྒྱས་ཐམས་ཅད་ངོ་ཤེས་འདུག་ཀྱི་ཅན་ཞིག་འདུག་གསང་བ་ཐུགས་ཀྱི་སངས་རྒྱས་གཅིག་གི་གོ་འཕང་ལ་ཐོབ་ཚར་སོང་ན་སངས་རྒྱས་ཐམས་ཅད་ཀྱི་གོ་འཕང་ལ་ཐོབ་ཡོངས་སུ་ཚར་སོང་རྒྱུ་ཅིག་དེ་འདྲ་ཅིག་རང་གི་རེད་མ་གཏོགས། དེ་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་སངས་རྒྱས་པ་ཅན་གྱི་ཡིན་དུས་སྐུ་གསུང་ཐུགས་གསུམ་གྱི་ནང་ནས་གསང་བ་ཐུགས་ཀྱི་སངས་རྒྱས་ཟེར་མཁན་དེ་ལ་ནི་མི་འདྲ་བ་ཁ་ཁ་ཟེར་མཁན་རྩ་ནས་ཡོད་མ་རེད་ཟེར་ཏེ། ད་སེམས་བསྐྱེད་ནས་སངས་རྒྱས་ཀྱི་བར་དུ་སྤྱི་འགྲོས་བྱས་ནས་དེ་གོ་བ་དེ་ལེན་ཐུབ་དགོས་ཀྱི་ཡོད་རེད། དེ་ཚང་མ་གནད་འགག་ཆེ་ཤོས་གཅིག་དེ་ད་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་དེ་རེད། དཔེར་ན་ང་རང་ཚོ་གི་རིགས་ཁམས་གསུམ་རིགས་དྲུག་འདུས་པའི་སེམས་ཅན་དེ་གསུམ་གསུང་དགོས་པ་ལུས་དེ་དག་ཐམས་ཅད་ནི་འགྲོ་བ་རིགས་དྲུག་གི་ལུས་ཡང་ཁ་ཁ་སོ་སོ་རེད། འགྲོ་བ་མི་ལྟ་བུ་ཅིག་ལ་གསུམ་གསུང་དགོས་ན་ཡང་ཕོ་གི་ལུས་དེ་མོ་ལུས་མ་རེད། མོ་ལུས་ཕོ་ལུས་མ་རེད། དེ་ནང་གི་ཅིག་གི་ལུས་ཁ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 ་རེད། ལུས་ཁ་ཁ་ཡིན་པ་ནང་བཞིན་ཅིག་གི་ལུས་དེ་ལ་བརྟེན་ནས་ཤེས་དགོས་པའི་གི་ངག་ཟེར་མཁན་དེའང་རིགས་དྲུག་གི་སྐད་རིགས་དང་རིགས་དྲུག་གི་ངག་དེ་ཚོ་ཐམས་ཅད་ཚང་མ་ཁ་ཁ་སོ་སོ་རེད་མ་གཏོགས་དེ་གཅིག་པ་ཟེར་མཁན་འོང་རྒྱུ་ཅི་ཡོད་མ་རེད། དེ་ནང་བཞིན་ཅིག་གི་སྐད་ཕོ་མོ་མ་ནིང་སོགས་མི་ལྟ་བུ་གཅིག་གསུམ་གཏོང་དགོས་ན་མི་སྐད་སོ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 ་གི་སྐད་རིགས་སོ་སོ་ངག་རིགས་སོ་སོ་རེད་མ་གཏོགས། གཅིག་པ་ཟེར་ནས་འོང་རྒྱུ་རྩ་ནས་ཡོད་མ་རེད། གཅིག་པ་རི་ཐ་འོང་ཐ་ཡོད་མ་རེད་ཟེར་ནས་ཚང་མ་གཅིག་པ་གཅིག་ཤོས་རེད་དེ་ཡོད་རེད། དེ་ཡིན་ན་ཡང་ད་ རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སེམས་དེར་གཅིག་ལྟོས་ཞོར་དུ་དེ་ནི་དབྱིབས་ནི་ཡོད་མ་རེད། ཁ་དོག་ནི་ཡོད་མ་རེད། བལྟས་དུས་མིག་གིས་བལྟས་ན་མཐོང་རྒྱུ་གི་དབྱིབས་དང་ཁ་དོག་གཉིས་མེད་དུས་གང་ལ་མིག་གིས་མཐོང་ནི་ཐུབ་མ་རེད། དེ་ནང་གི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་དེ་འདྲའི་གི་རྫས་སུ་གྲུབ་པ་ཅིག་མིན་པའི་རྒྱུ་མཚན་གྱིས་ཅིག་མི་སྣ་རྣ་ཤེས་དབང་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཡུལ་དུ་བྱས་ནས་ཅིག་རྣ་བས་གོ་རྒྱུ་ཟེར་ཡ་འདྲ་བོ་དང་དེ་ཚོ་ཐམས་ཅད་དུ་སྣ་གིས་ཚོར་རྒྱུ་ཟེར་ཡ་དང་ནི་འདི་ཡང་ཡོད་མ་རེད། དེ་མེད་པའི་གི་སེམས་དེ་རིགས་དྲུག་གི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པའི་གི་སེམས་ཟེར་མཁན་དེ་ལ་ནི་དེ་ཁ་ཁ་ཅིག་ཕྱེ་དགོས་ན་མི་འདྲ་བ་ཙམ་ཕྱེ་རྒྱུ་མེད་པ་ཚང་མ་གཅིག་པ་གཅིག་སེམས་རེད་དུ་ཡོད་རེད། དེ་སེམས་ཅན་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སེམས་དེ་ནི་མདོར་ན་རིགས་དྲུག་ལ་གང་ལ་བཤད་ན་ཡང་བཤད་ཆོག་ཆོག་བྱེད་ཀྱི་བཤད་བྱེད་ཀྱི་རྒྱུ་གི་ཉོན་མོངས་པ་རྣམ་པ་དྲུག་པོ་དེ་ནི་ལྷུན་རྫོགས་སུ་ཚང་བསྡད་པ་ཅིག་ཤ་སྟག་རེད་མ་གཏོགས་ཀྱི་སེམས་ཅན་གཅིག་གི་སེམས་ལ་དེ་ནི་ཅིག་ཉོན་མོངས་ཆེ་ཆུང་ཟེར་མཁན་འདྲ་བོ་དེ་སྤྱིར་བཏང་ཡོད་ཀྱི་རེད་མ་གཏོགས་ཀྱི་བོད་ཀྱི་ཉོན་མོངས་མ་ཚང་པ་ཟེར་འདྲ་བོ་ཁ་ཤས་ལ་ཐེ་ལྷག་འདུག་ཟེར་འདྲ་བོ་དེ་འདྲའི་གི་ཁྱད་པར་ཡང་སེམས་དེ་ལ་ཤེས་དགོས་ཀྱི་མེད་པ་འདྲ་བོ་ཅིག་འཇིག་དེ་ང་རང་ཚོ་རིགས་དྲུག་གི་སེམས་ཅན་སུ་ཡིན་ན་དེ་འདྲའི་རེད་ཀྱི་རེད། ལུས་ངག་དང་གཉིས་པོ་དེ་ནི་ཁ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 ་རེད། སེམས་དེ་ནི་ཁ་ཁ་རྩ་ནས་བཞག་མི་ཐུབ་པ་ཅིག་གཅིག་པ་རེད་དེ་ཡོད་རེད། དཔེ་དེ་ནང་གི་བྱས་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་ཡང་དེ་ནི་སངས་རྒྱས་ག་ཚོད་ཡོད་པ་ཞི་བ་དང་ཁྲོ་བོ་ལ་སོགས་པ་ཐམས་ཅད་སྐུ་ཡང་ཁ་ཁ་རེད་དེ་ཡོད་རེད། གསུང་དང་བཀའ་ཟེར་མཁན་དང་གསུང་ཟེར་མཁན་དེ་ཡང་དེ་སངས་རྒྱས་ཐམས་ཅད་ཀྱི་གསུང་སོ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 ་རེད་དེ་ཡོད་རེད་མ་གཏོགས་གཅིག་པ་ཟེར་ནས་བབ་རྒྱུ་ཅི་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཐམས་ཅད་ཀྱི་ཐུགས་རིག་པའི་ཡེ་ཤེས་དེ་བསམ་བཏང་ན་དེ་སངས་རྒྱས་ཐམས་ཅད་གཅིག་པ་གཅིག་སེམས་རེད་མ། སངས་རྒྱས་ཀྱི་ཐུགས་བསྐྱེད་ལ་ཅིག་ཡག་པོ་ཟེར་ཡ་འདྲ་བོ་དང་སངས་རྒྱས་ཐུགས་བསྐྱེད་ལ་ཏོག་ཙམ་སྡུག་པ་ཟེར་ཡ་འདྲ་བོ་དང་བཟང་ངན་ཡག་སྡུག་ལྷས་བྱིན་ལྷས་ལུང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནུས་པ་ཆེ་ཆུང་དང་མཁྱེན་པ་ཆེ་ཆུང་ཟེར་ཡ་འདྲ་བོ་མཁྱེན་བརྩེ་ནུས་གསུམ་གྱི་ཡོད་མེད་ལ་སོགས་པ་དེ་འདྲའི་གི་ཁྱད་པར་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཙམ་ཤེས་རྒྱུ་མེད་མཁན་ཅིག་དང་ཁ་ཁ་ཤེས་མི་ཐུབ་པའི་གི་རང་བཞིན་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་སངས་རྒྱས་ཐམས་ཅད་ཁ་ཁ་སུ་བཤད་ཡོང་ཚད་ཐམས་ཅད་སངས་རྒྱས་ཀྱི་ཕྱི་ཡི་སངས་རྒྱས་དང་ནང་གི་སངས་རྒྱས་ཟེར་ན་འདྲ། སྐུ་ཡི་སངས་རྒྱས་དང་གསུང་གི་སངས་རྒྱས་ཟེར་མཁན་འོ་དེ་ལ་བཤད་འགྲོ་གི་ཡོད་རེད། དེའི་ཐད་ནས་སངས་རྒྱས་ཐམས་ཅད་ཁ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 ་རེད་ཟེར་ཡ་ཅིག་དེ་སངས་རྒྱས་ཐམས་ཅད་གཅིག་པ་ཡིན་ཚུལ་བཤད་ཡོང་དུས་ནི་གསང་བ་ཐུགས་ཀྱི་སངས་རྒྱས་ཟེར་བ་ཐུགས་ཀྱི་སངས་རྒྱས་དང་། སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་སངས་རྒྱས་རེད། ཕྱི་ནང་གསང་གསུམ་གྱི་ནང་ནས་དེ་ནི་གསང་བའི་སངས་རྒྱས་ཟེར་འདི་གསང་བ་ཐུགས་ཀྱི་སངས་རྒྱས་དེ་ལ་ནི་དེ་རྒྱལ་བ་ཐམས་ཅད་ཡེ་ཤེས་ནང་དུ་གཅིག་པ་གཅིག་སེམས་རེད་མ་གཏོགས་གྱུར་པས་དེ་དེ་ལ་ཁྱད་པར་རྩ་ནས་བཞག་རྒྱུ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་སངས་རྒྱས་ཐམས་ཅད་དེ་གཅིག་པ་རེད་ཟེར་ནས་འོ་བཤད་དགོས་པའི་གོ་བ་འདྲ་བོ་དེ་དེ་འདྲ་བྱས་ནས་བབས་དགོས་ཀྱི་ཡོད་རེད། འོ། དེ་ཡིན་པ་དེ་གི་ཤིན་ཏུ་དུ་ད་ཅིག་ཤེས་ཚར་སོང་ན། ད་སེམས་ཅན་ཐམས་ཅད་དེ་ད་མཐའ་གཏུགས་ན་དང་པོ་འོང་ས་དེ་ག་ནས་ཤེས་ནས་ཚུར་འོང་རེད། ཐོག་མ་སུ་རེད་ཟེར་ཡ་འདྲ་པོ་ཅིག་དཔེར་ན་སེམས་ཅན་དེ་ལ་ལུས་ངག་ཡིད་གསུམ་ཡོད་འདུག་གི་ཡོད་རེད། ཞེ་ས་མ་དགོས་ན་ལུས་ངག་ཡིད་གསུམ། ཞེ་ས་ཤོད་ན་སྐུ་གསུང་ཐུགས་གསུམ་ཟེར་ནས། སངས་རྒྱས་ཀྱི་དོན་ལ་བཞག་འགྲོ་དུས་དེ་ནི་ཞེ་ས་ཤོད་ནས་སྐུ་གསུང་ཐུགས་གསུམ་ཟེར་འགྲོ་གི་ཡོད་རེད། ཕྱི་ནང་གསང་གསུམ་ཟེར་ནས། ཞེ་ས་མ་དགོས་ན་ལུས་ངག་ཡིད་གསུམ་རེད། སེམས་ཅན་ཐམས་ཅད་ཀྱི་ནང་ནས་གཙོ་ཆེ་བ་དེ་ད་ག་ནས་བྱུང་རྒྱུ་རེད་ཟེར་དུས་སེམས་གཙོ་བོ་རེད། སེམས་གཙོ་བོ་རེད་ཟེར་ནས་ཚང་མས་ལབ་ཤེས་ཀྱི་ཡོད་རེད་བ། སེམས་གཙོ་ཚུལ་དེ་དེ་ཤེས་དང་མི་ཤེས་སྣ་ཚོགས་རེད་མ་གཏོགས་ཀྱི་སེམས་གཙོ་བོ་རེད་ཟེར་དེ། དེ་ཡིན་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་ཐོག་མར་བྱུང་ས་དེ་ག་ནས་མར་ལ་བྱུང་རྒྱུ་རེད་ཟེར་ལབ་ན། ཉོན་མོངས་ཀུན་ཚང་གི་སེམས་དེ་ཡོད་པ་དེ་ལ་བརྟེན་ནས། དེ་རིགས་དྲུག་སོ་སོ་གི་ལུས་ངག་གཉིས་དེ་མར་བྱུང་རྒྱུ་རེད་ཟེར་ནས་དེ་དེ་འདྲ་ཞིག་ནས་འོང་བསྡད་རྒྱུ་ཅིག་ཤ་སྟག་རེད། དེ་ཡིན་ཚུལ་དེ་ཁ་སང་ང་རང་ཚོ་སྔོན་ནས་བར་དོ་གི་ས་བཤད་ཕྲན་བུ་ཞིག་གི་སྐབས་སུ་སྲིད་པ་གསུམ་ལ་བཞག་ནས་བཤད་ཡོང་དུས་བར་དོའི་སྲིད་པ་ཟེར་ཏེ་བར་དོ་སྟོང་པ་ཉིད་ཀྱི་ཀློང་དུ་ནས་ནི་ཉོན་མོངས་ཀུན་ཚང་གི་སེམས་དེ། དེ་རིགས་དྲུག་སོ་སོ་གི་སྐྱེ་གནས་རྣམ་པ་བཞི་པོ་གང་རུང་ལ་གཅིག་ཉིང་མཚམས་སྦྱོར་དུ་མ་སྦྱོར་གཉིས་ཀྱི་རྒྱུ་རྐྱེན་ཁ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 ་བསྟེན་པ་ལ་བརྟེན་ནས། དེ་རིགས་དྲུག་སོ་སོ་གི་ལུས་སོ་སོ། རིགས་དྲུག་སོ་སོ་གི་ངག་སོ་སོ་ཟེར་ནས་དེ་ནི་ཆགས་འགྲོ་གི་ཡོད་རེད་མ་གཏོགས་ངོ་མ་ཆགས་སུ་གྱུར་པའི་གི་རྒྱུ་ངོ་མ་དེ་ཉོན་མོངས་ཀུན་ཚང་གི་སེམས་དེ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དཔེར་ན་ཉོན་མོངས་དུག་གིས་རིགས་དྲུག་འཁོར་བར་སྦྱོར་ཟེར་ཡོང་དུས་གང་ལ་ཉོན་མོངས་ད་ཞེ་སྡང་ལ་བརྟེན་ནས་དེ་དམྱལ་བའི་གི་ལུས་ངག་གཉིས་དེ་གྲུབ་འོང་གི་ཡོད་གི་རེད་ཡོད་རེད། དེ་ནང་གི་གི་ཉོན་མོངས་སེར་སྣ་གི་ནུས་པ་ལ་བརྟེན་ནས་ཡི་དྭགས་ཀྱི་དེ་ནི་ལུས་ངག་གཉིས་ཟེར་མཁན་དེ་གྲུབ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་གཏི་མུག་མ་རིག་པའི་གི་ནུས་པ་ལ་བརྟེན་ནས་དེ་ནི་དུད་འགྲོ་གི་ལུས་ངག་གཉིས་དེ་གྲུབ་འོང་རྒྱུ་ཅན་གྱི་རེད། དེ་ནང་གི་ཉོན་མོངས་འདོད་ཆགས་ཀྱི་རྒྱུ་ལ་བརྟེན་ནས་དེ་ནི་མི་ཡི་གི་ལུས་ངག་གཉིས་དེ་གྲུབ་སོང་རྒྱུ་ཅན་གྱི་རེད། དེ་ནང་བཞིན་ཅན་གྱི་བྱས་ནས་དེ་ནི་ད་ལྟ་ཉོན་མོངས་ཕྲག་དོག་གི་རྒྱུ་ལ་བརྟེན་ནས་རྒྱུ་ཡི་ནུས་པ་ལ་བརྟེན་ནས་དེ་ལྷ་མ་ཡིན་གྱི་ལུས་ངག་གཉིས་དེ་གྲུབ་འོང་རྒྱུ་ཅན་གྱི། ཉོན་མོངས་ང་རྒྱལ་ལ་བརྟེན་ནས་དེ་ནི་ལྷ་ཡི་ལུས་ངག་གཉིས་ཀྱི་གྲོགས་ཟེར་ནས། མདོར་ན། ཕན་པའི་ཟོལ་གྱིས་གནོད་པ་ལྷུར་ལེན་པའི་ཉོན་མོངས་དྲུག་གིས་རིགས་དྲུག་འཁོར་བར་སྦྱོར་ཟེར་བ་གི་ཨོ་དོན་དག་དེ་འདྲའི་ཞིག་ནས་རིགས་དྲུག་ཐམས་ཅད་བྱུང་ས་གི་ངོ་གཙོ་བོ་དེ་ཉོན་མོངས་ཀུན་ཚང་གི་སེམས་དེ་ལ་བརྟེན་ནས་ཡིད་དེ་ལ་བརྟེན་ནས་དེ་ནི་བྱུང་དགོས་ཀྱི་དེ་འདྲའི་ཅིག་རེད། དཔེ་དེ་ནང་བཞིན་དུ་གཅིག་པ་རེད། སངས་རྒྱས་ཐམས་ཅད་རྒྱལ་བའི་སྐུ་གསུང་གི་ཞིང་ཁམས་ལ་སངས་རྒྱས་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་གྲངས་ཀྱིས་བགྲང་ན་མི་ནུས་པ་ཅིག་དཔེར་ན་རིགས་དྲུག་གི་སེམས་ཅན་ག་ཚོད་ཅིག་གྲངས་བགྲང་ན་བགྲང་གིས་མི་ནུས་པ་དཔེ་དེ་ནང་བཞིན་ཅིག་གིས། འཁོར་བ་རིགས་དྲུག་གི་སེམས་ཅན་གྱིས་གང་ནས་ཡོད་པ་ནང་བཞིན་སྐུ་གསུང་རྒྱལ་བའི་ཞིང་ཁམས་ཐམས་ཅད་དེ་དུ་སངས་རྒྱས་ཐམས་ཅད་ཀྱིས་གང་ནས་བསྡད་ཡོད་རེད་དེ། དེ་རྒྱལ་བའི་སྐུ་གསུང་ཐུགས་གསུམ་གྱི་ནང་ནས་སྐུ་གསུང་གཉིས་པོ་དེ། དེ་ནས་ཐོག་མ་འབྱུང་ས་དེ་ག་ནས་བྱུང་རྒྱུ་རེད་ཟེར་ཡོང་དུས་གང་ལ་ཡེ་ཤེས་ལྔ་ལྡན་དང་ཡེ་ཤེས་དྲུག་ལྡན། ཡེ་ཤེས་དྲུག་པོ་ལྷུན་གྱིས་རྫོགས་དགོས་པའི་གི་དེ་ནས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་བ་འདྲ་བོ་དང་། ད་ཞེ་ས་མ་དགོས་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སངས་རྒྱས་ཀྱི་ཡིད་ཟེར་བ་དང་སངས་རྒྱས་ཀྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ལ། ཡེ་ཤེས་ལྔ་པོ་ལྷུན་རྫོགས་སུ་བྱུང་དགོས་པའི་གི་ཐུགས་འོ་དེ་ལ་བརྟེན་ནས་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་ཤར་དགོས་རྒྱུ་དང་སངས་རྒྱས་ཐམས་ཅད་ཀྱི་གསུང་མ་ཤར་དགོས་རྒྱུ་ཅན་དེ་འཁོར་འདས་གཉིས་ཀ་དེ་ཤར་ས་དང་འཁོར་འདས་ཀྱི་སུ་བྱུང་ས་ཞེས་པའི་གི་རྩ་བ་འདྲ་པོ་དེ་ཞེ་ས་ཞུས་དུ་མ་ཞུས་ཙམ་གྱིས་མ་གཏོགས་སེམས་ཟེར་བ་དང་ཡིད་ཟེར་བ་དང་ཐུགས་ཟེར་དགོས་རྒྱུ་ཅིག་རིག་པ་ཡེ་ཤེས་ཟེར་དགོས་རྒྱུ་ཅིག་འོ་ད་དེ་ལས་བྱུང་དགོས་རྒྱུ་ཡིན་པ་འཁོར་འདས་གཉིས་ཀ་འབྱུང་ས་བྱེད་པའི་གི་རྩ་བ་འདྲ་པོ་རྒྱུ་ཆ་དེ་དེ་རེད་དེ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་སངས་རྒྱས་ཐམས་ཅད་ཐོག་མར་བྱུང་ས་ཞེས་པའི་གཞི་རྒྱུ་དེ་རིག་པ་ཆོས་ཀྱི་སྐུ་ཟེར་དགོས་རྒྱུ་ཅན་དང་ཐུགས་རིག་པའི་ཡེ་ཤེས་ཟེར་བ་དེ་ལ་བརྟེན་ནས་དེ་ཆོས་སྐུ་ཡར་བྱུང་ས་དེ་རེད། ལོངས་སྐུ་འཆར་ས་དེ་རེད། སྤྲུལ་སྐུ་གི་ལུས་ངག་དེ་མདོར་ན། ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་ཀྱི་སྐུར་མར་གཟུགས་སྐུ་གི་རྣམ་པ་ཤར་འོང་ས་དེའང་། ཐུགས་རྣམས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་ལས་མར་ཤར་དགོས་རྒྱུ་ཅན་གྱི་བྱུང་དགོས་རྒྱུ་ཅན་གྱི་རེད། དེ་ལས་བྱུང་རྒྱུ་རེད། དེ་ནང་བཞིན་གྱི་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གི་བཀའ་དང་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གི་སྔགས་ཟེར་འདུག་རྒྱུ་དང་བཟླས་པ་སྔགས་དང་གསུང་ཟེར་འདུག་རྒྱུ་སྐུ་གསུང་ཐུགས་གསུམ་གྱི་ནང་ནས་གསུང་ཐམས་ཅད་དེ་ཡང་དེ་མར་བྱུང་ས་དང་ཤར་ས་དེ་གི་རྒྱུ་དེ་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་རིག་པ་ཡེ་ཤེས་ཆེན་པོ་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ། དེ་ནས་ཅིག་ཆ་ཤས་དེ་བཤད་དགོས་ན་མཁྱེན་པའི་ཡེ་ཤེས་ཀྱི་ཆ། བརྩེ་བའི་ཐུགས་རྗེ་གི་ཆ། མཛད་པའི་འཕྲིན་ལས་ཀྱི་ཆ། སྤྱོད་པའི་ནུས་མཐུ་གི་ཆ་ལ་སོགས་པ་དང་ད་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་དང་བསམ་གྱིས་མི་ཁྱབ་པའི་ཡེ་ཤེས་ལྔ་གི་རང་མདངས་དང་རོལ་པ་དང་ལྷུན་རྒྱས་སུ་ལྷུན་རྫོགས་སུ་རྫོགས་སོང་གི་ཡོད་ཀྱི་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་ལ་ཡོད་དེ་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁ་ཤས་མཁྱེན་པའི་ཡེ་ཤེས་དེ་གཙོ་བོ་བྱས་ནས། དེ་ན་སངས་རྒྱས་ཀྱི་གཞན་གཅིག་གི་ཅིག་སྐུ་གསུང་སྐུ་དང་གསུང་གི་རྣམ་པར་ཤར་དགོས་རྒྱུ་དེ་རྗེ་བཙུན་འཇམ་དཔལ་དབྱངས་སུ་འཇམ་དཔལ་སྐུ་ཟེར་ཡ་འདྲ་བོ་དང་པདྨ་གསུང་ཡང་དག་ཐུགས་ཆེ་མཆོག་ཡོན་ཏན་ཐུབ་པ་འཕྲིན་ལས་ཟེར་བ་ནང་བཞིན་ཅན་གྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམ་པ་ལྔ་གི་དེ་ཡོན་ཏན་གྱི་རང་མདངས་སོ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 ་ལ་དེ་མར་ཤར་སོང་རྒྱུ་འདྲ་བོ་དེ་རྒྱལ་བ་རིགས་ལྔ་ཟེར་ཡ་འདྲ་བོ་ཨོ་ད་དེ་འདྲའི་ཞིག་ནས་དེ་ཤར་འགྲོ་རྒྱུ་ཅིག་དེ་འདྲ་ཅན་གྱི་རེད་ཟེར་ནས། ཤར་ས་ཞེས་པའི་བརྗོད་བྱ་དེ། དེ་ནི་ཡེ་ཤེས་ལྔ་རྫོགས་ལྷུན་རྫོགས་དགོས་པའི་གི་ཐུགས་ཡིད་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་བརྟེན་ནས་དེ་ནི་བྱུང་དགོས་རྒྱུ་ཅན་གྱི་གནས་ལུགས་དེ་རེད་དེ་ཡོད་རེད། ད་དེ་ཡིན་དུས་ཁ་སང་ང་རང་ཚོ་གུ་རུ་རིན་པོ་ཆེ་གི་ལྷ་ཁྲིད་སྐབས་སུ་གུ་རུ་ཕྱི་ནང་གསང་གསུམ་གྱི་གུ་རུ་བཤད་ཡོང་དུས་གང་ལ་ད་གསང་བ་ཐུགས་ཀྱི་གུ་རུ་ཟེར་བ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་དགོས་པའི་འཕྲིན་ལས་རྣམ་པ་བཞི་པོ་དེ་ཞི་རྒྱས་དབང་དྲག་གི་ལས་རབ་འབྱམས་ཀུན་ལ་ཡང་ཐོགས་པ་མི་མངའ་བའི་གི་ནུས་པ་འཕྲིན་ལས་ཆེན་པོ་དེ་དག་སྐད་དུ་བསྡུས་དགོས་རྒྱུ་ཅིག་དེ་ད། གསང་བའི་གི་གུ་རུ་པདྨ་འབྱུང་གནས་དེ་རེད་ཟེར་ང་རང་ཚོ་ཞུས་པ་ནང་བཞིན་ཅན་གྱི་བཤད་ནས་ད་ད་ལྟ་གི། དེ་ནས་དཔལ་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་ཟེར་འདུག་གི་ཅན་དེ་ད་ག་རེ་རེད་ཟེར་ན་ཕྱི་ནང་གསང་གསུམ་གྱི་ནང་ནས་གསང་བའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་རྡོ་རྗེ་སེམས་དཔའ་ཟེར་ཡ་དེ། ད་ད་ལྟ་རྒྱ་གར་སཾ་སྐྲྀཏ་སྐད་དུ་བསམ་བཏང་ན་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་འདུག་དེ་ནང་གི་ཨ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ། ཨ་བཛྲ་ས་ཏྭ། ཧཱུྃ་བཛྲ་ས་ཏྭ་ཟེར་ལབ་ན། དེ་ནས་ཨོཾ་བཛྲ་ས་ཏྭ་ཟེར་ན་སྐུ་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད། ཨ་བཛྲ་ས་ཏྭ་ཟེར་ལབ་ན་གསུང་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད། ཧཱུྃ་བཛྲ་ས་ཏྭ་ཟེར་ལབ་ན་ཐུགས་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད། སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་རྣམ་པ་གསུམ་རེད། དེ་དེ་ལ་ཕྱི་ཡི་སྐུ་ཡི་རྡོ་རྗེ་སེམས་དཔའ། ནང་གསང་གི་རྡོ་རྗེ་སེམས་དཔའ། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ནས་ཕྱི་ནང་གསང་གསུམ་ལ་བཞག་དགོས་ན་དེ་རེད། དེ་ནས་སྐུ་ཟེར་མཁན་དེ་ནས་སྤྲུལ་སྐུ་ལ་བཞག་ཡོད་ན་སྤྲུལ་སྐུ་རྡོ་རྗེ་སེམས་དཔའ་ཟེར་ཡ། གསུང་ལོངས་སྐུ་ལ་བཞག་ཡོད་ན་གསུང་ལོངས་སྐུ་རྡོ་རྗེ་སེམས་དཔའ་ཟེར་ཡ། ཐུགས་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་ནས་དེ་ཆོས་ལོངས་སྤྲུལ་གསུམ་དང་ཕྱི་ནང་གསང་གསུམ། སྐུ་གསུང་ཐུགས་གསུམ་ག་ན་བཞག་བཞག་ན་ཡང་དེ་བཞག་སྟངས་དང་བཞག་ཚུལ་ཙམ་གྱི་ཁྱད་པར་མ་གཏོགས་དོན་དག་ལ་ཁྱད་པར་མེད་བཞག་རྒྱུ་ཅིག་གནད་འགག་ཅིག་དེ་རེད་ཟེར་ནས་རྣམ་པ་ལྷན་རྒྱས་ཞུ་རྒྱུ་ཅིག་དེ་རེད། ད་ཕྱི་ནང་གསང་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་པོ་དེའི་ནང་ནས་ད་གཙོ་བོ་འདྲ་པོ་ཐོག་མ་དེ་སུ་རེད་ཟེར་ན་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་འོ་དེ་རེད། ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ངོས་བཟུང་སྟེ་བཙལ་བཞག་ན་ད་ག་བ་ཡོད་རེད་ཟེར་ན། ད་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་དགོས་པའི་གི་གཉིད་སད་ཀྱི་ནུས་པ་ད་ལྟ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཡོངས་སུ་ཕར་ལྷག་མེད་དུ་སྦྱོང་བར་བྱེད་པའི་ནུས་པ་དེ་སངས་རྒྱས་ཐམས་ཅད་ཐུགས་རྒྱུད་ནས་བཞུགས་དགོས་པའི་ནུས་པ། ནུས་པ་དེ་ལའང་འདྲ་བརྒྱ་མི་འདྲ་སྟོང་བསམ་གྱིས་མི་ཁྱབ་པའི་སངས་རྒྱས་ཀྱི་ནུས་པ་དེ་ལ་ཡོད་རེད་དེ། དེའི་ནང་ནས་དམིགས་བསལ་གྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཟེར་སྡིག་སྒྲིབ་སྦྱོང་བྱེད་བྱེད་པའི་གི་ནུས་པ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་རིག་པ་ཡེ་ཤེས། སྡིག་སྒྲིབ་ཉེས་ལྟུང་ཐམས་ཅད་སྦྱོང་བྱེད་བྱེད་པའི་ནུས་པ་དམིགས་བསལ་ཡོད་པ་ཅིག་ཅིག་འོ་ད་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་དེ་ངོ་མ་རྡོ་རྗེ་སེམས། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དང་ངོ་མ་དོན་གྱི་རྡོ་རྗེ་སེམས་དཔའ་ཟེར་དེ་འོ་ད་དེ་རེད་ཀྱི་ཡོད་རེད། དེ་ལ་ཧཱུྃ་བཛྲ་ས་ཏྭ་ཟེར་གྱི་རེད། ཧཱུྃ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ད་ངོ་ཤེས་དགོས་རྒྱུ་ཅན་གྱི་གཙོ་བོ་གཅིག་དེ་རེད་ཀྱི་ཡོད་རེད། དེ་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་དེ་ད་ང་རང་ཚོ་མ་འོངས་པ་ན་རྡོ་རྗེ་སེམས་དཔའ་དེ་བསྒྲུབས་ནས། དེ་ནས་ད་འབྲུག་འགོ་བཙུགས་པ་ནས་བཟུང་སྟེ་འབྲུག་པ་ར་གི་མཐའ་ཕྱིན་པའི་གི་བར་དུ་ལ་ད་རྡོ་རྗེ་སེམས་དཔའ་འབྲུག་འགོ་བཙུགས་འདུག་འདུག་མི་འདུག་འདྲ་པོ་དེ་ཡང་། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱོང་བྱེད་བྱེད་པའི་ནུས་པ་དེ་རང་རྒྱུད་ལ་སྐྱེ་འགོ་ཚུགས་འདུག་ན་རྡོ་རྗེ་སེམས་དཔའ་འབྲུག་འགོ་ཚུགས་ཚར་བ་ཅན་གྱི་རེད། དེ་ཡིན་དུས་ད་དེ་རང་སེམས་རང་གིས་དེ་ནི་ཤེས་པ་ཅན་གྱི་དང་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གི་སེམས་དེ་རང་གིས་ཚུར་བརྟག་དཔྱད་བཏང་ནས་ནང་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱོང་བྱེད་བྱེད་པའི་སེམས་རྒྱུད་འདིར་ནུས་པ་འདྲ་ཞིག་གིས་འགོ་བཙུགས་ཚར་ཨེ་འདུག་མི་འདུག་དེ་རང་གིས་བརྟག་དཔྱད་རང་ལ་བཏང་ནས། དེ་གི་ནུས་པ་འདྲ་པོ་དེ་འགོ་བཙུགས་འདུག་ན་དཔལ་རྡོ་རྗེ་སེམས་དཔའ་རང་གི་ཐུགས་རྒྱུད་ལ་བཞེངས་རྒྱུ་འགོ་ཚུགས་ཚར་བ་ཅན་དེ་དང་འགྲུབ་རྒྱུ་འགོ་ཚུགས་ཚར་བ་ཅན་གྱི་རེད། དེ་ནས་རྡོ་རྗེ་སེམས་དཔའ་ད་ག་ཚོད་འདྲ་ཅིག་འགྲུབ་ཡོད་མེད་དེའང་དེ་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཕར་སྦྱོང་བྱེད་བྱེད་པའི་ནུས་པ་དེ་ག་ཚོད་སླེབས་འདུག་ཡ། ས་དང་ལམ་གྱི་ངོ་བོར་གྱུར་པའི་གི་རྡོ་རྗེ་སེམས་དཔའ་དེ་སླེབས་ཐུབ་འདུག་དོ་འོ་མི་འདུག་དེ་སོགས་ཐམས་ཅད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་འདི་རང་རང་སོ་སོ་གི་བརྟག་དཔྱད་གཏོང་རྒྱུ་ཅིག་ཚུར་བལྟ་རྒྱུ་ཅན་གྱི་རེད་མ་གཏོགས་གཞན་གྱིས་ཕར་མཛུབ་བཙུགས་ནས་བསྟན་དགོས་ན་དེ་མཐོང་ཐུབ་མཁན་ཅིག་དང་བསྟན་ཐུབ་མཁན་ཅིག་མ་རེད་ཟེར་ནས་ཞུ་ཡ་རེད། ད་རྡོ་རྗེ་སེམས་དཔའི་གོ་འཕང་ལ་ཐོབ་སོང་། ང་རྡོ་རྗེ་སེམས་དཔའི་ངོ་བོ་ལ་བྱང་ཆུབ་ཚར་སོང་ཟེར་ཡ་དང་རྡོ་རྗེ་སེམས་དཔའ་འགྲུབ་པ་ཡོངས་སུ་མཐར་ཕྱིན་ཚར་སོང་ཟེར་ཡ་དེ་ག་དུས་ཕྱིན་འགྲོ་གི་རེད་ཟེར་ན། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ལྷག་མེད་མ་ལུས་པ་ཡོངས་སུ་སྦྱོང་ཚར་བའི་གི་ནུས་པ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་ནུས་པ་དེ་རེད། དེའི་ནུས་པ་དེ་རང་རྒྱུད་ལ་ག་དུས་ཐོབ། རང་གི་སེམས་འདི་གི་ནུས་པ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་སྡིག་སྒྲིབ་ཉེས་ལྟུང་། སྡིག་སྒྲིབ་སྦྱོང་བའི་ནུས་པ་དེ་གི་ངོ་བོ་ལ་ག་དུས་གྱུར་ན། དེ་ནི་རྡོ་རྗེ་སེམས་དཔའ་འགྲུབ་ཚར་བ་ཅན་གྱི་རེད། རྡོ་རྗེ་སེམས་དཔའི་ངོ་བོ་ལ་བྱང་ཆུབ་སེམས་དཔའ་ཅན་གྱི་རེད། རྡོ་རྗེ་སེམས་དཔའ་འོ་ང་ལ་འགྲུབ་ཚར་སོང་ཟེར་ཡ། རྡོ་རྗེ་སེམས་དཔའི་ངོ་བོ་ལ་སངས་རྒྱས་ཚར་སོང་ཟེར་ཡ་གི་འོ་དེ་དོན་དག་དེ་ཡིན་དུས། ད་མདོར་ན་རྡོ་རྗེ་སེམས་དཔའ་ག་དུས་སྒྲུབ་པ་འགོ་བཙུགས་དགོས་ཀྱི་རེད། ག་དུས་བར་དུ་སྒྲུབ་དགོས་ཀྱི་རེད་ཟེར་ལབ་ན་ཡང་འོ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་སྦྱོང་བ་བྱེད་པ་འགོ་ཐོག་མ་ཚུགས་པ་ནས་བཟུང་སྟེ། སྦྱོང་ཟིན་པའི་གི་མཐའ་རབ་ཏུ་ཕྱིན་ཚར་མ་སོང་བར་དུ་ལ་དེ་ནི་རྡོ་རྗེ་སེམས་དཔའ་སྒྲུབ་ཚར་མེད་པ་ཅིག་དང་འགྲུབ་མ་ཚར་བ་ཡིན་དུས་དུས་དེ་སྲིད་དུ་དེ་རྡོ་རྗེ་སེམས་དཔའ་སྒྲུབ་དགོས་ཀྱི་རེད་ཟེར་ཡ་གི་འོ་གནད་འགག་ཅིག་ཤེས་རྒྱུ་གལ་ཆེ་ཤོས་ཅིག་དེ་རེད་དེ་ཡོད་རེད། རྡོ་རྗེ་སེམས་དཔའ་ཟེར་ཡ་དེ་ཤེས་རྒྱུ་གལ་ཆེ་ཤོས་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ཡ་དེ་རེད། ད་དེ་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་དགོས་པའི་གསང་བ་རྡོ་རྗེ་སེམས་དཔའ། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ཡ་དེ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་མ་ལུས་པ་ཡོངས་སུ་རྫོགས་པ་ལྷག་མེད་དུ་སྦྱོང་བྱེད་བྱེད་པའི་ནུས་པ། སངས་རྒྱས་ཀུན་གྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་དགོས་པའི་ནུས་པ་དེ་ཡིན་དུས། ད་དེ་དེ་གསུང་གི་ཚུལ་དུ་བྱས་ནས་མར་ཕེབས་བཞག་གི་ཅན་དེ་གསུང་ཡི་གེ་འབྲུ་དྲུག་པའམ་ཡི་གེ་འབྲུ་བརྒྱད་པའི་གི་རྣམ་པ་ཤར་བཞག་པ་ཡིན་ན། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡི་ཟེར་བཤད་འདུག་ཅིག་ཡི་གེ་བརྒྱད་པ་ཟེར་ཡིག་བརྒྱ་དེ་རེད། དེ་ཡིན་དུས། མདོར་ན། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ལྷག་མེད་དུ་མ་ལུས་པ་སྦྱོང་བྱེད་བྱེད་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་ནུས་པ་དེ་ཉིད། གསུང་ཡི་གེ་སྔགས་ཀྱི་རྣམ་པར་ཤར་བཞག་རྒྱུ་ཅན་དེ་ཡི་གེ་འབྲུ་བརྒྱད་པ་ཟེར་བཞག་རྒྱུ་ཅན་ཡིག་བརྒྱ་དེ་རེད། བསྡུས་པ་དེ་ཡི་གེ་འབྲུ་དྲུག་གི་རྣམ་པར་ཤར་བཞག་རྒྱུ་ཅན་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་འོ་དེ་རེད། དེ་ག་ནས་བྱུང་རྒྱུ་རེད་ཟེར་ན་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་སྦྱོང་བྱེད་ཀྱི་ནུས་པ་དེ་ གསང་ཡེ་ཤེས་འབྲུ་དྲུག་གི་རྣམ་པ་མར་ཞལ་བཞག་རྒྱུ་དང་མར་ཤར་བཞག་རྒྱུ་ཅིག་དེ་ནས་མར་བྱུང་བཞག་རྒྱུ་ཅན་གྱི་རེད་ཟེར་ནས་བཤད་རྒྱུ་ཅིག་འོ་དེ་ཡིན་དུས་དེ་ལ། དེ་ནས་གསང་བ་གསུང་གི་རྡོ་རྗེ་སེམས་དཔའ་ཟེར་གི་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་ཟེར་ན་འོ་ད་དེ་རེད་དེ་ཡོད་རེད། ནང་གི་རྡོ་རྗེ་སེམས་དཔའ་དང་གཅིག་གསུང་གར་གི་སྐུ་གསུང་གི་རྡོ་རྗེ་སེམས་དཔའ་དང་གཉིས། ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ལོངས་སྐུ་རྡོ་རྗེ་སེམས་དཔའ་ཟེར་འོ་དེ་སོགས་ཐམས་ཅད་དེ་དོན་དག་བ་ས་གཅིག་ལ་བབས་བསྡད་རྒྱུ་ཅིག་ཡིན་དུས་མདོར་ན་ངོས་བཟུང་ན་ཡི་གེ་འབྲུ་100་པ་འདི་བསྡད་རྒྱུ་ཅིག་ཡི་གེ་འབྲུ་100་པ་ཡིག་བརྒྱ་འདི་དང་འབྲུ་དྲུག་པ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་བཞག་རྒྱུ་ཅིག་འོ་དེ་ཡི་རྒྱས་བསྡུས་གཉིས་པོ་གང་རུང་ཡི་གེ་སྔགས་ཀྱི་རྣམ་པ་དང་གསུང་ཡི་གེ་འབྲུ་ཡི་རྣམ་པ་ཡིག་འབྲུ་སྔགས་ཀྱི་རྣམ་པར་ཤར་བཞག་རྒྱུ་དང་ཞལ་བཞག་རྒྱུ་ཅིག་དེ་རེད་ཟེར་ནས་འོ་ཞུ་རྒྱུ་ཅིག་དེ་རེད། དེ་ནས་དེ་ནང་བཞིན་བྱས་ནས་ད་དཔལ་རྡོ་རྗེ་སེམས་དཔའ་གི་ཟེར་བསྡད་ཀྱི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་མ་ལུས་པ་རྣམ་པར་སྦྱོང་བྱེད་དུ་སྦྱང་བྱེད་བྱེད་པའི་ནུས་པ་མཐར་ཐུག་དེ། དེ་ནས་སྐུ་ཡི་རྣམ་པར་ཤར་བཞག་རྒྱུ་ཅན་དེ་ད་རྡོ་རྗེ་སེམས་དཔའི་སྐུ་ཟེར་བཞག་རྒྱུ་ཅན་དེ་རེད། དེ་རྡོ་རྗེ་སེམས་དཔའི་སྐུ་ཟེར་མཁན་དེ་ད་ག་འདྲ་ཡོད་རེད་ཟེར་ནས་ལབ་ན་ནི་ད་ད་ལྟ་ཐང་ཀ་རེད་འདྲ་པར་རེད་དེ་སོགས་ཐམས་ཅད་ལ་མཇལ་ཞོར་དུ་དེ་མི་ཤེས་བཞག་རྒྱུ་གང་ཡང་མེད་པ་རེད། སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུ་འོད་དང་འོད་ཟེར་འཕྲོ་བའི་གི་ཉམས་ཅན། དེ་དེ་གདོང་གི་ཞལ་གཅིག་ཕྱག་གཉིས། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གི་པདྨ་དང་ཟླ་བའི་གི་གདན་ལ་བཞུགས་བསྡད་པ་ཅན་གཅིག་དེ་ནང་བཞིན་བྱས་པའི་རྒྱལ་བ་ཡེ་ཤེས་རྣམ་པ་ལྔ་ལ་དབང་འབྱོར་བ་དང་། རྒྱལ་བ་རིགས་རྣམ་པ་ལྔ་གི་ངོ་བོ་ལ་སོང་ཡེ་ནས་རྒྱས་ཟིན་པའི་གི་རྟགས་སུ་དེ་ནས་རིགས་ལྔ་གི་དབུ་བརྒྱན་པ་དང་མགོ་རྒྱན་ཞྭ་གདུགས་ཞྭ་གདུགས་སྐུ་རིང་ལ་སོགས་པའི་དཔེ་བྱད་བཟང་པོ་80་སྤྲས་པ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་སྤྲས་པའི་ཇོ། དེ་ནང་བཞིན་གྱི་ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་གྱི་གཡས་པས་སྣང་སྟོང་དྲིལ་བུ་སྐུ་ལ་བརྟེན་པ། འོ་ད་དེ་འདྲའི་གི་རྣམ་པ་བཞུགས་ཡོད་པ་དེ་མདོར་ན། ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆ་13་གྱི་རྣམ་པ་སྤྲས་བཞག་རྒྱུ་ཅན་གྱི་དེ་རྡོ་རྗེ་སེམས་དཔའི་སྐུ་ཟེར་འདུག་ཅིག་ད་དེ་ཐང་ཀ་ནང་དུ་འདྲ་པར་དུ་སོགས་ཐམས་ཅད་གཟིགས་ཤོག་དུ། ཐམས་ཅད་ཚང་མས་ཤེས་འདུག་ཅིག་ཅན་དང་གསལ་འདུག་ཅིག་ཅན་དེ་རེད་མ་གཏོགས་ངས་གསལ་བཤད་ཞུ་དགོས་ཡ་མི་འདུག་ཟེར། འོ་དེ་རེད། དེའི་སྐུ་དེ་འོ་ད་ག་ནས་ཆགས་དགོས་རྒྱུ་ཅིག་ག་ནས་བྱུང་དགོས་རྒྱུ་ཅིག་རེད་ཟེར་ན་ནི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ལས་བྱུང་དགོས་རྒྱུ་ཅན་ཅིག་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ག་འདྲ་ཅིག་རེད། སངས་རྒྱས་ཐམས་ཅད་ཐུགས་རྒྱུད་ལ་བཞུགས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཡོངས་སུ་སྦྱོང་བྱེད་བྱེད་པའི་ནུས་པ་འོ་དེ་རེད། དེ་སྐུ་ཡི་རྣམ་པ་ཤར་སོང་རྒྱུ་དེ་རྡོ་རྗེ་སེམས་དཔའི་སྐུ་ཟེར་ཡ་དེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ཡ་དེ་རེད། སྐུ་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད། དེ་ནས་དེ་གསུང་ཡི་གེ་འབྲུ་དྲུག་གི་རྣམ་པ་དང་ཡི་གེ་འབྲུ་100་པའི་གི་རྣམ་པ་ཤར་དགོས་རྒྱུ་ཅན་དེ་ལ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ཡ་ལྟ་བུ་ཅན་དེ་རེད། མདོར་ན་ཡི་གེ་འབྲུ་དྲུག་དང་ཡི་གེ་འབྲུ་100་ཡི་རྣམ་པ་གང་རུང་ཤར་དགོས་རྒྱུ་ཅན། ཡི་གེ་རྒྱས་བསྡུས་གཉིས་ཀྱི་རྣམ་པ་ཤར་དགོས་རྒྱུ་ཅན་དེ་རེད། དེ་གསུང་གི་རྡོ་རྗེ་སེམས་དཔའ་དང་ནང་གི་རྡོ་རྗེ་སེམས་དཔའ། དེ་ནང་གི་ལོངས་སྐུ་རྡོ་རྗེ་སེམས་དཔའ་ཟེར་ནས་འབོད་བསྡད་རྒྱུ་ཅན་འོ་དེ་རེད། དེ་ཡོད་རེད། དེ་གཉིས་ཀ་དེ། རྡོ་རྗེ་སེམས་དཔའི་ལུས་ངག་གཉིས་ཀ་དེ་ད་བྱུང་ས་ཞེས་པ་དེ་ག་རེ་ཟེར། རྡོ་རྗེ་སེམས་དཔའི་ཐུགས་དེ་ལས་བྱུང་དགོས་རྒྱུ་ཅན་ཅིག་རེད། རྡོ་རྗེ་སེམས་དཔའི་ལུས་ངག་གཉིས་དེ་རྡོ་རྗེ་སེམས་དཔའི་གི་ཐུགས་ལས་བྱུང་རྒྱུ་རེད་ཟེར་ཏེ་བྱུང་ས་རྡོ་རྗེ་སེམས་དཔའི་ཐུགས་ཟེར་ཡ་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དོན་དག་གཅིག་པ་རེད། དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་བཞུགས་བསྡད་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དམིགས་བསལ་གྱི་ལྷག་མེད་དུ་སྦྱོང་བྱེད་བྱེད་པའི་ནུས་པ། འོ་རིག་པ་ཡེ་ཤེས་ཆེན་པོ་དེ་རེད་དེ་ཡོད་རེད་ཟེར་ནས་ད་ཞུ་རྒྱུ་ཅིག་དེ་རེད། དེ་ཡིན་དུས་མདོར་ན་སྐུ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཤེས་རིག་སྒོམ་པའི་གི་ས་བསྐལ་པ་བྱས་ན་ཡང་མདོར་ན། རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་རྣམ་པ་གཉིས་པོ་དེ་ཐམས་ཅད་སྦྱོང་བ་ཞིག་སྦྱོང་བའི་གི་ནུས་པ་ཡོད་པ་སྐྱེས་པ་ཅིག་སུ་རེད། དེ་གི་གསུང་ཡི་གེ་འབྲུ་100་པ་དང་གསུང་ཡི་གེ་འབྲུ་དྲུག་པོ་གང་རུང་བཟླས་བརྗོད་བྱས་པ་ཡིན་ན་ཡང་རང་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་སྦྱོང་བྱེད་བྱེད་པའི་གི་ནུས་པ་ཡོད་པ་སྐྱེས་པ་ཅིག་སུ་རེད། དེ་ནང་གི་ཅིག་བསྐྱེད་རྫོགས་དབྱེར་མེད་ཀྱི་ཚུལ་དུ་རྫོགས་རིམ་མི་དམིགས་པའི་ཐོག་ཏུ་བརྟན་པ་མཉམ་པར་བཞག་ནས། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་བཞག་པའི་གི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྟེ། མདོར་ན་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཡོངས་སུ་སྦྱོང་བྱེད་གྱུར་པའི་ཐུགས་རིག་པའི་ཡེ་ཤེས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་བཞུགས་བཞག་པ་དེ་ཉིད་སྒོམ་པ་འོད་གསལ་གྱི་ངང་དུ་མཉམ་པར་བཞག་ནས་སྒོམ་རྒྱུ་བྱས་ན་ཡང་རང་རྒྱུད་ཀྱི་སྡིག་སྒྲིབ་ཆགས་སོགས་ཐམས་ཅད་སྦྱོང་བར་བྱེད་པའི་ནུས་པ་ཡོད་མེད་གཅིག་པ་གཅིག་སུ་རེད་མ་གཏོགས་དེ་གསུམ་པོ་ལ་ཁྱད་པར་ཙམ་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཡང་དེ་ནི་ཤེས་རིག་གི་ཁྲིད་ཀ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ནང་ལ་ད་ལྷ་སྔགས་དབྱེར་མེད་དུ་ཤེས་པ་འདི་མེད་དུ་མི་རུང་བ་ཅིག་ཡིན་ཟེར་བའི་རྒྱུ་མཚན་དེ་རེད། ལྷ་སྔགས་དབྱེར་མེད་ཟེར་འདུག་ཀྱི་ཅན་དེ་ལྷ་ཟེར་མཁན་དེ་ སྐུ་ཡི་རྡོ་རྗེ་སེམས་དཔའ་ལྟ་བུ་སྐུ་དེ་ལ་བཤད་འདུག་གི་ཡོད་རེད། སྔགས་ཟེར་མཁན་དེ་གསུང་ཟེར་མཁན་དེ་ལ་བཤད་འདུག་གི་ཡོད་རེད། ཡི་གེ་འབྲུ་8་པ་དང་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ནས་ཡི་གེ་འབྲུ་དྲུག་གི་རྣམ་པར་ཤར་འདུག་དེ་དག་ཐམས་ཅད་དེ་སྔགས་ཟེར་གི་ཡོད་རེད། དེ་དུ་གསང་བ་ཐུགས་ཀྱི་ལྷ་གང་ཡིན་པ་དེ་གསུམ་པོ་དེ་ད་དབྱེར་མེད་གཅིག་པ་དོན་དག་གཅིག་པ་གཅིག་སེམས་ཡིན་བཞག་རྒྱུ་ཅན་གྱི། དོན་དག་གཅིག་པ་གཅིག་སེམས་ཡིན་པ་ཅན་གྱི་ཐག་ཆོད་པའི་གི་ལྟ་བ་ཅིག་དང་དེ་ངོ་ཤེས་པའི་གི་ཡིད་ཆེས་ཀྱི་ལྟ་བ་ཅན་གྱིས་ད་དེ་མེད་དུ་མི་རུང་པ་ཅིག་ཡིན་ནོ་བསམ་ནས་ད་སྲོག་དང་གཟི་བཞི་ཚང་བའི་སྒོ་ནས་བཟླས་བརྗོད་བྱེད་ཡོང་དུས་གནས་སྐབས་ན་ཡང་མེད་དུ་མི་རུང་པའི་གི་དགོངས་པ་མི་འགྱུར་བ་ལྷ་ཡི་དགོངས་པ་མི་འགྱུར་བ་ལྟ་བའི་གཟེར་ཟེར་འདུག་ཅིག་བྱས་ཏེ་ད་གསང་སྔགས་དབྱེར་མེད་དུ་ཤེས་རྒྱུ་ཅིག་འདི་རེད། འདི་ཡོད་ན་དེ་བསྐྱེད་རྫོགས་ག་རེ་ཡིན་ན་ཡང་དགོངས་པ་དོན་དུ་ལྡན་པ་ཅན་གྱི་འགྲོ་གི་ཡོད་རེད། འདི་ཤེས་པའི་གི་རྟོགས་པ་དང་ལྟ་བ་ཡིད་ཆེས་དེ་མེད་ཕྱིན་ཆད་ལ་དེ་ནི་ས་བཟླས་བརྗོད་གང་བྱས་ན་ཡང་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ལ་སོགས་པའི་བསྐྱེད་རིམ་གྱི་ཉམས་ལེན་དང་རྫོགས་རིམ་གྱི་ཉམས་ལེན་དེ་རིམ་པ་གཉིས་ཀྱི་ཉམས་ལེན་ལ་འགྲོ་ཐབས་གཏན་ནས་མེད་བཞག་རྒྱུ་ཅིག་གི་གནད་འགག་གལ་ཆེ་ཤོས་ཅིག་དེ་རེད་དེ་ཡོད་དུས། དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་ཐམས་ཅད་ཀྱི་ཤེས་རབ་ཀྱི་ཁྲིད་ཀ་ཡོངས་རྫོགས་ནང་ད་ལྷ་སྔགས་དབྱེར་མེད་ཀྱི་ཤེས་པ་འདི་ཧ་ལས་པའི་གི་གལ་ཆེན་པོ་ཅན་གྱི་ཡིན་བསམ་དུ་དགོས་རྒྱུ་ཅན་གྱི་དེ་གནད་འགག་ཅིག་གི་རེད་ཟེར་ནས་རྣམ་པ་ལྷན་རྒྱས་དེ་རིང་དམིགས་བསལ་གཅིག་ཞུ་རྒྱུ་དེ་ཡིན། དེ་ནས་ད་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་གང་ཞེ་ལ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཕར་སྤོང་བྱེད་ཀྱི་ནུས་པ་དེ་སྐུ་ཡི་རྣམ་པ་ག་རེ་ཞིག་ཤར་བ་རེད། གསུང་གི་རྣམ་པ་ག་རེ་ཞིག་ཤར་བ་རེད་ཟེར་དེ་འཕྲིན་ལས་ཀྱི་དགོས་པ་ཡང་སོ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 ་ལ་ཡོད་བསྡད་པ་ཅན་གྱི་རེད། འཕྲིན་ལས་དགོས་པ་ག་རེ་ཡོད་ཟེར་ན་གཞུང་རྒྱུ་ཅན་གྱི་སྡིག་སྒྲིབ་དེ་དག་ཐམས་ཅད་ལ་ད་ང་རང་ཚོ་གི་མི་དགེ་10་ཟེར་ནས་བཤད་འདུག་གི་མི་དགེ་10་གི་ནང་ནས་ལུས་ཀྱི་མི་དགེ་བ་རྣམ་པ་གསུམ་སྦྱོང་བ་བྱ་རྒྱུ་ཡོད་དེ་རེད། ངག་གི་མི་དགེ་བ་རྣམ་པ་བཞི་སྦྱོང་རྒྱུ་ཡོད་དེ་རེད། སེམས་ཡིད་ཀྱི་མི་དགེ་བ་རྣམ་པ་གསུམ་དེ་རྣམ་པ་10་སྦྱོང་རྒྱུ་ཡོད་བསྡད་པ་ཡིན་དུས། ལུས་ཀྱི་མི་དགེ་བ་རྣམ་པ་གསུམ་པོ་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་བདུད་སྡིག་སྦྱོང་བའི་གི་སངས་རྒྱས་ཐམས་ཅད་ཐུགས་བདུད་སྡིག་སྦྱོང་བའི་གི་ནུས་པ་དེ་ཉིད་སྐུ་ཡི་རྣམ་པ་དུ་ཤར་བཞག་རྒྱུ་ཅན་དེ་རེད། དེ་ཡིན་དུས་རྡོ་རྗེ་སེམས་དཔའི་སྐུ་ཡོངས་སུ་ཤེས་རིག་ས་གཏད་པ་དེ་འདྲ་བྱས་པ་ཡིན་ན་རང་གི་ལུས་ཀྱི་མི་དགེ་བ་གསུམ་པོ་དེ་སྦྱོང་འགྲོ་གི་ཡོད་རེད། སྦྱོང་བའི་ཆེད་དུ་རེད། དེ་ནང་གི་གསུང་བཟླས་བརྗོད་ཡི་གེ་འབྲུ་8་པ་དང་། ཡི་གེ་འབྲུ་དྲུག་པོ་གང་རུང་བཟླས་བརྗོད་བྱེད་དགོས་པ་ཡིན་ན་དེ་གི་དམིགས་བསལ་དུ་རང་གི་ངག་གི་མི་དགེ་བ་རྣམ་པ་བཞི་ཟེར་ནས་དེ་ནི་སྡིག་པ་མི་དགེ་བ་བཞི་ཕར་སྦྱོང་འགྲོ་བ་དེའི་ཆེད་དུ་ལ་སྦྱོང་བའི་གཉེན་པོ་ཡིན་དུས་ཙང་ནས་དེ་སྦྱོང་བའི་ཆེད་དུ་ལ་གསུང་ཡི་གེ་འབྲུ་དྲུག་པོའང་ཡིག་འབྲུ་8་པ་གང་རུང་གི་སྔགས་ཀྱི་རྣམ་པ་ཤར་དགོས་པའི་རྒྱུ་མཚན་དེ་རེད་ཟེར་ནས་ཨོ་ཞུ་རྒྱུ་དེ་རེད། དེ་ནས་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་གི་ཡེ་ཤེས་བདུད་སྡིག་སྦྱོང་བའི་གི་ནུས་པ་གང་ཡིན་པ་དེ་སངས་རྒྱས་ཐམས་ཅད་ཐུགས་རྒྱུད་ཡོད་རྒྱ་རྒྱུ་ཅན་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་རེད། དེ་ནི་དམིགས་བསལ་གྱི་སྦྱང་བྱ་གྱུར་པའི་གི་སྡིག་སྒྲིབ་དེ་ད་ལྟ་ཡིད་ཀྱི་རྣམ་གསུམ་པོ་ཟེར་རྒྱ་རྒྱུ་ཅན་གྱི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དེ་ཡིད་ཀྱི་མི་དགེ་བ་གསུམ་པོ་དེ་ཕར་སྦྱོང་བ་དང་སྡིག་སྒྲིབ་ཐམས་ཅད་དེ་སྦྱོང་བྱེད་དང་གཅོད་བྱེད་གྱུར་པའི་ཆེད་དུ་ལ་དེ་བསྟན་རྒྱ་རྒྱུ་དང་བཤད་རྒྱ་རྒྱུ་གྱི་འོ་ནུས་པ་དེ་རེད་ཟེར་ནས་དེའི་རྒྱུ་མཚན་སོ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 ་ལ་བརྟེན་ནས་དེ་སྐུ་གསུང་ཐུགས་གསུམ་རེ་གསུམ་རེ་སངས་རྒྱས་ཐམས་ཅད་མ་བཞེངས་དགོས་པའི་གི་རྒྱུ་མཚན་དང་། དེ་མ་ཤར་དགོས་པའི་གི་གནད་འགག་འདྲ་པོ་དེ་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས་འོ་ད་དེའི་ཐོག་ནས་ད་གནད་འགག་ཆེ་ཤོས་འདྲ་པོ་ཅིག་ངོ་སྤྲད་རྒྱུ་ཅིག་དེ་ཡིན་ས་རེད། དེ་དེ་དང་གཅིག་པ་རེད། ད་དེ་ལས་རེད་དེ་འོང་དུས་གང་ལ་ནུས་པ་ཟེར་མཁན་དེ་འོ་ད་བསམ་གྱིས་མི་ཁྱབ་པ་རེད་བ། ཡ་ང་རང་ཚོ་ལ་ཡང་ཡོད་དེ་རེད། དཔེར་ན་སེམས་ཅན་དེ་ཚོ་ཐམས་ཅད་ལ་རང་རང་སོ་སོ་གི་ནུས་པ་ཅིག་ཡོད་རེད། ནུས་པ་ཆེ་ཆུང་རེད་མ་གཏོགས་ནུས་པ་ལ་ཁྱད་གཞི་རེད་མ་གཏོགས་གཅིག་གི་ནུས་པ་རྩ་ནས་མེད་མཁན་གྱི་དོན་བྱེད་ནུས་པའི་དངོས་པོ་ཅིག་ཡིན་ཚད་ནས་བཟུང་དེ་ལ་དོན་བྱེད་པའི་གི་ནུས་པ་མེད་མཁན་ཙམ་སྲིད་གི་མ་རེད། དེ་མི་སྲིད་པ་ཡིན་དུས་དེ་རིགས་དྲུག་གི་སེམས་ཅན་ཅིག་ལ་བསམ་བློ་གཏོང་དགོས་པ་ཡིན་ན། ལུས་ཀྱི་ནུས་པ་ཅིག་ཡོད་རེད། ངག་གི་ནུས་པ་ཅིག་ཡོད་རེད། སེམས་ཀྱི་ནུས་པ་ཅིག་ཡོད་རེད། ཡོན་ཏན་ཤེས་པའི་ནུས་པ་ཅིག་ཡོད་རེད། བྱ་བའི་ལས་ཀྱི་ནུས་པ་སོགས་རྣམ་པ་ལྔ་ལྔ་ཤེས་འགྲོ་གི། ནུས་པ་ལྔ་རེ་ལྔ་རེ་དེ་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ཡོད་འདུག་ཅིག་གཅིག་པ་རེད། དེ་ནང་བཞིན་གྱི་འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་པོ་དེ་དག་ཐམས་ཅད་ལ་ཡང་དེ་ནི་ཞེ་ས་ཞུས་དགོས་པ་ན་སྐུ་ཡི་ནུས་པ་དང་གསུང་གི་ནུས་པ་ཐུགས་ཀྱི་ནུས་པ་ཡོན་ཏན་གྱི་ནུས་པ་ཕྲིན་ལས་ཀྱི་ནུས་པ་ཟེར་ནས་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་ནུས་པ་རྣམ་པ་ལྔ་རེ་འགྲོ་གི་རེད། དེ་ནུས་པ་རྣམ་པ་ལྔ་པོ་དེ་རྡོ་རྗེ་སེམས་དཔའ། དེ་ནི་དཔལ་རྡོ་རྗེ་སེམས་དཔའི་སྐུ་ལྔ་གི་རྣམ་པ་ལ་མར་བཤད་དགོས་ཏེ་རྡོ་རྗེ་སེམས་དཔའི་གི་ཚོམ་བུ་ལྔ་ཚོམ་ཟེར་དགོས་ཀྱི་ཅན་ཏེ། དེ་ནི་དཔེར་ན། བུདྡྷ་སཏྭ་ས་མ་ཡ། བུདྡྷ་སཏྭ་དང་གཅིག་བཛྲ་སཏྭ་དང་གཉིས། རཏྣ་སཏྭ་དང་གསུམ། པདྨ་སཏྭ་དང་བཞི། ཀརྨ་སཏྭ་དང་ལྔ་ཟེར་ནས། དེ་ནི་ཡ། རྡོ་རྗེ་སེམས་དཔའ་རིགས་ལྔ་ཟེར་ནས་རྣམ་པ་ལྔ་མ་མར་བཤད་དགོས་ཀྱི་ཅན་དེ་རེད། དེ་ཚོམ་བུ་ལྔ་ཚོམ་ཚོམ་རྒྱུད་གཅིག་རེད། ད་དཀྱིལ་འཁོར་གཅིག་ལ་ཚོམ་བུ་ལྔ་ཚོམ་ཡོད་དེ་རེད། ཚོམ་བུ་ལྔ་ཚོམ་ནང་དུ་ཤར་གྱི་ཚོམ་རྒྱུད་གཅིག་གི་ནང་ནས་རྡོ་རྗེ་སེམས་དཔའི་རིགས་ཅན་ཤ་སྟག་རེད་དེ། རྡོ་རྗེ་སེམས་དཔའ་རིགས་ལ་མི་འདྲ་བ་རྣམ་པ་ལྔ་ཡོད་དེ་རེད། དབུས་སུ་བུདྡྷ་རིགས་ཀྱི་རྡོ་རྗེ་སེམས་དཔའ་དེ་ནི་མཐིང་ནག་ཞིག་དེ་གཙོ་བོ་རེད། དེ་ཤར་གྱི་རྡོ་རྗེ་སེམས་དཔའ་ རྡོ་རྗེ་རིགས་ཀྱི་རྡོ་རྗེ་སེམས་དཔའ་དཀར་པོ། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའ་སེར་པོ། ནུབ་སྣང་མཐའི་རིགས་ཀྱི་རྡོ་རྗེ་སེམས་དཔའ་དམར་པོ། བྱང་དོན་གྲུབ་རིགས་ཀྱི་རྡོ་རྗེ་སེམས་དཔའ་ལྗང་ཁུ་ཟེར་ནས་དེ་རྡོ་རྗེ་སེམས་དཔའ་ཁོ་རང་ལ་ཕྱོགས་མདོག་གི་རྣམ་པ་ལྔ་དང་ལྡན་ཡོད་ཀྱི་རྡོར་སེམས་རིགས་ལྔ་ཟེར་ནས་དེ་མར་ཆགས་འགྲོ་གི་ཡོད་རེད། དེ་ཆགས་འགྲོ་གི་རྒྱུ་མཚན་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་ནུས་པ་དེ། ནུས་པ་རྣམ་པ་ལྔ་པོ་དེ་དེ་རྡོ་རྗེ་སེམས་དཔའི་སྐུ་ལྔ་གི་རྣམ་པ་མར་ཤར་སོང་གི་ཅིག་ཨོ་དེ་རེད་ཟེར་ནས་དེ་ང་རང་ཚོ་གི་ཤེས་རྒྱུ་ཤེས་དགོས་ཀྱི་ཅིག་དེ་རེད། དེ་རྡོ་རྗེ་སེམས་དཔའ་རིགས་ལྔ་གི་ནང་ནས་རྡོ་རྗེ་སེམས་དཔའ་ལྔ་གི་ནང་ནས་གཙོ་བོ་འདྲ་པོ་དང་བོ་སི་འདྲ་པོ་དེ་ད་སུ་རེད་ཀྱི་ཡོད་རེད་ཟེར་ན་ད་མི་བསྐྱོད་པ་ཟེར་འདུག་ཀྱི་ཅིག་གི་རྡོ་རྗེ་སེམས་དཔའ་མཐིང་ནག་དབུ་ཡི་ག་ཟེར་གི་རེད། ད་ཚངས་བུག་ལྔ་སོང་ཞིག་ཏུ་དབུ་ཕྱོགས་ལ་བཞུགས་བཞག་རྒྱུ་ཅན་གྱི་རྡོ་རྗེ་སེམས་དཔའ་མཐིང་ནག་དེར་ད་རྡོ་རྗེ་མི་བསྐྱོད་པ་ཟེར་གྱི་ཡོད་རེད། ཨ་ཤོ་བི་ཡ་ཟེར་གྱི་ཡོད་རེད། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་དུ་ཨ་ཤོ་བི་ཡ་ཟེར་ན་རྡོ་རྗེ་མི་བསྐྱོད་པ་ཟེར་ན་ད་གཙོ་བོ་འདྲ་པོ་དེ་དེ་རེད་ཀྱི་ཡོད་རེད། དེ་གི་གཉིས་པ་ལ་ཨོཾ་བུདྡྷ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་བུདྡྷ་སཏྭ་ཏེ་ནོ་པ་ཟེར་ནས་ང་རང་ཚོ་འདོན་འདུག་ཅིག་ཅིག་དེ་རེད། དེ་ཤར་གྱི་རྡོ་རྗེ་སེམས་དཔའ་རྡོ་རྗེ་རིགས་ཀྱི་རྡོ་རྗེ་སེམས་དཔའ་དཀར་པོ་དེ་ལ་ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་བཛྲ་སཏྭ་ཏེ་ནོ་པ་ཟེར་འདོན་འདུག་རྒྱུ་འདྲ་པོ་དང་། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའི་རྗེས་སུ་གསུང་ཡིད་ཀྱི་འབྲུ་བརྒྱད་ཀྱི་རྣམ་པ་བྱ་དགོས། ཨོཾ་རཏྣ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་རཏྣ་སཏྭ་ཏེ་ནོ་པ་ཟེར་བཞག་རྒྱུ་འདྲ་པོ་དང་། དེ་ནང་བཞིན་གྱི་དེ་པདྨ་རིགས་ཀྱི་ལྷ་ཚོགས། པདྨ་རིགས་ཀྱི་གསུང་གི་རྣམ་པ་གཞན་དགའ་བྱེད་དང་པདྨ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་པདྨ་སཏྭ་ཏེ་ནོ་པ་ཟེར་བཞག་རྒྱུ་འདྲ་པོ་དང་། དེ་ལས་ཀྱི་རིགས་ཀྱི་རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་དཔའ་ལས་ཀྱི་རིགས་ཀྱི་གཟུངས་སྔགས་ཀྱི་རྣམ་པ་མར་ཤར་དགོས་རྒྱུ་ཅིག་དེ་ལ་ཐམས་ཅད་ལ་ཨོཾ་ཀརྨ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་ཀརྨ་སཏྭ་ཏེ་ནོ་པ་ཟེར་བཞག་རྒྱུ་འདྲ་པོ། ཨོ་ད་དེ་སོགས་ཐམས་ཅད་འདི་རྡོར་སེམས་རིགས་ལྔ་རང་རང་སོ་སོ་གི་དེ་ནི་སྐུ་མི་འདྲ་བ་རྣམ་པ་ལྔ་པོ་དེ། དེ་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ནུས་པ་རྣམ་པ་ལྔ་པོ་དེ་རྡོ་རྗེ་སེམས་དཔའི་སྐུ་ལྔ་གི་རྣམ་པ་ལ་མར་ཤར། དེའི་རྣམ་པ་ནུས་པ་ལྔ་པོ་དེ་དག་ཐམས་ཅད་གསུང་ལྔ་གི་རྣམ་པ་ལ་མར་བཞེངས་དགོས་ཀྱི་ཅིག་དེའང་དེ་རིགས་ཀྱི་སོ་སོ་དེ་འདྲའི་རྣམ་པ་ཁ་ཁ་ཆགས་འགྲོ་གི་རེད་ཟེར་ཡ་དེ་དོན་དག་དེ་རེད། དོན་དག་རིགས་ཀྱི་རྡོ་རྗེ་སེམས་དཔའ་དང་རིགས་བརྒྱ་རྡོ་རྗེ་སེམས་དཔའ་ཟེར་དགོས་ཀྱི་ཅིག་འདི་མདོར་ན་རྒྱལ་བ་ཐམས་ཅད་རྡོ་རྗེ་སེམས་དཔའ་ཁོ་མ་ཡིན་པའི་གི་སངས་རྒྱས་ཀྱི་རྩ་ནས་མི་སྲིད་པ་འདི་རིགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ན་གཅིག་པ་རེད། རིགས་བརྒྱ་རྡོ་རྗེ་སེམས་དཔའ་ཟེར་ན་གཅིག་པ་རེད། རྡོ་རྗེ་སེམས་དཔའ་གཅིག་གི་གོ་འཕང་ཐོབ། རྡོ་རྗེ་སེམས་དཔའ་གཅིག་སྒྲུབ་ཚར་སོང་ན་སངས་རྒྱས་ཐམས་ཅད་ཡོངས་སུ་སྒྲུབ་ཟིན་པ་དང་འགྲུབ་ཟིན་པ་ཅན་གྱི་རེད་མ་གཏོགས། པ་རྡོ་རྗེ་སེམས་དཔའ་རྩ་ནས་མ་ཡིན་པའི་གི་སངས་རྒྱས་ཀྱི་རྩ་ནས་སྲིད་གི་མ་རེད། མི་སྲིད་པའི་རྒྱུ་མཚན་གྱིས་རེད་ཟེར་ཞུ་རྒྱུ་ཅན་དེ་རེད། དེ་མི་སྲིད་པའི་དོན་དག་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། ད་སྡིག་སྒྲིབ་ཀྱི་དང་དྲི་མའི་ཚོགས་ཐམས་ཅད་ཡོངས་སུ་སྦྱངས་ཟིན་པའི་གི་ནུས་པ་དེ་རང་རྒྱུད་ལ་མ་ཐོབ་ཕྱིན་ཆད་ལ་ནི་ཁོ་སངས་རྒྱས་ཡང་རྩ་ནས་རེད་ཡོད་མ་རེད། སངས་རྒྱས་རྩ་ནས་མ་རེད་ཟེར་ནས་ཐག་བཅད་ཆོག་རྒྱུ་ཅིག་དེ་རེད། སངས་རྒྱས་ཡིན་པ་དང་མིན་པ་དེ་གང་ལ་བལྟ་དགོས་རེད་ཟེར། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཡོངས་སུ་སྤངས་ཟིན་པའི་གི་ནུས་པ་མཐུ་ཆེན་མངོན་དུ་ཐོབ་ཚར་ཨེ་འདུག་མི་འདུག་དེ་ལ་བལྟ་དགོས་པ་རེད། དེ་ཐོབ་ཚར་དུས་རྡོ་རྗེ་སེམས་དཔའ་རེད་ཚར་བ་ཅན་གྱི་རེད། དེའི་ནུས་པ་ཕུལ་དུ་བྱུང་བ་དེ་རྡོ་རྗེ་སེམས་དཔའ་རེད་མ་གཏོགས་དེ་ལས་གཞན་པའི་རྡོ་རྗེ་སེམས་དཔའ་ཡོད་མ་རེད། དེ་ཐོབ་ཚར་དུས་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཚར་ཟེར་བ་དེ་འོ་དོན་དག་དེ་ཡིན་གྱི། དེ་རིགས་བརྒྱ་རྡོ་རྗེ་སེམས་དཔའ་དང་རིགས་གཅིག་རྡོ་རྗེ་སེམས་དཔའ་ག་རེ་བཤད་བསྡད་ནའང་དོན་གྱི་གནད་འགག་ཐུག་ས་དེ་དེའི་ནུས་པ་མཐུ་ཆེན་དེ་གཅིག་ཐུག་བསྡད་པ་ཅན་གྱི་རེད་ཟེར་ནས། ད་ང་རང་ཚོ་གི་དེ་རིང་དཔལ་རྡོ་རྗེ་སེམས་དཔའ་ངོ་ཤེས་པ་ཞེས་ཟེར་ཡག་གི་དོན་དག་དེ་དེ་ངོ་སྤྲོད་ཕྲན་བུ་ཅན་གྱི་འོ་དེ་འདྲ་ཞིག་ནས་མར་ཞུ་དགོས་ཀྱི་ཅིག་དེ་འདྲ་ཅན་གྱི་ཡིན་ཟེར་ཞུ་རྒྱུ་རེད། དེ་ནས་གསུང་ཡི་གེ་འབྲུ་དྲུག་པོ་ད་དེ་ཚོ་ཐམས་ཅད་གསུང་གི་རྡོ་རྗེ་སེམས་དཔའི་གི་དོན་དག་དེ་གསལ་བཤད་བྱེད་དགོས་ན་ད་འདི་ལ་ཡི་གེ་བརྒྱ་དང་དེ་ནས་ཡི་གེ་འབྲུ་དྲུག་པོ་རྣམ་པ་གཉིས་ཡོད་རེད། རྒྱས་བསྡུས་རྣམ་པ་གཉིས་ཡོད་རེད། དེ་ཡི་གེ་འབྲུ་བརྒྱ་པོ་དེ་ཚོ་ཐམས་ཅད་ནི་ང་གིས་ཤེས་ཡང་མི་ཤེས། གལ་ཏེ་ཤེས་མཁན་ཅིག་ཡིན་ན་ཡང་དེ་དག་ཐམས་ཅད་ཚང་མ་ཅིག་གསལ་བཤད་བྱེད་ཡག་གི་ལུགས་སྲོལ་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན། ཐོག་མར་རྡོ་རྗེ་སེམས་དཔའ་ཡིན་ཀྱང་འདྲ་མིན་ཀྱང་འདྲ་ལྷ་རང་རང་སོ་སོ་དེ་གསང་བ་ཐུགས་ཀྱི་གི་ལྷ་དང་གསང་བ་ཐུགས་ཀྱི་སངས་རྒྱས་ཐམས་ཅད་དུ་གསུང་ཡི་གེ་འབྲུ་དྲུག་པོའི་རྣམ་པ་མར་ཤར་རུང་རྒྱུ་ཅན་དེ། དེ་རྒྱ་གར་སཾ་སྐྲྀ་ཏ་ཡི་ལྷ་ཡི་སྐད་དུ་ལ་མི་ཤར་བཞག་རྒྱུ་ཅན་གྱི་རེད། དེ་ཤར་བཞག་པ་དེ་ལ་ནུས་པ་རང་ཆས་སུ་རྫོགས་བཞག་པ་གི་དྲུག་པ་བཞི་ལྡན་གྱི་ནུས་པ་ཟེར་མཁན་ཅན་གྱི་བྱིན་རླབས་དང་དེ་དྲུག་པ་བཞི་ལྡན་ཟེར་ཡ་དེ་སྔགས་ཁོ་རང་ལ་ཡོད་དེ་རེད། དེ་ཡོད་བཞག་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་སྐད་ཡིག་གཞན་དག་ཅིག་གི་ཐོག་ཏུ་ལ་ཕར་བཞག་བཞག་ན། དེ་དེའི་ནུས་པ་དེ་དག་ཐམས་ཅད་ཉམས་འགྲོ་གི་རེད། སྔགས་ཀྱི་ནུས་པ་དང་བྱིན་རླབས་ཐམས་ཅད་ཉམས་ཚར་སོང་ན། ཨོ་སྔགས་བཟླས་བརྗོད་བྱས་པའི་གི་དོན་དང་ནུས་པ་གྲུབ་འབྲས་གང་ཡང་འོང་རྒྱུ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་རྒྱ་གར་གྱི་པཎྜི་ཏ་ལོ་པཎ་ཐམས་ཅད་ཀྱིས་ལོ་ཙཱ་བ་དང་པཎྜི་ཏ་ཐམས་ཅད་ཀྱིས་ཡང་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་སྟེང་དུ་ལ་རང་དགར་སོར་བཞག་བྱས་ནས་བཞག་པ་མ་གཏོགས་པ་དེ་སྐད་རིགས་གཞན་གྱི་སྟེང་དུ་ལ་མ་བཞུགས་པའི་རྒྱུ་མཚན་གནད་འགག་དེར་ཐུག་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་གསལ་བཤད་ཞིག་ཤེས་ས་འོ་མ་རེད། གལ་ཏེ་ཤེས་མཁན་ཨེ་ཤེས་མི་ཤེས་བལྟས་བསྡད་ན་དཔེ་མ་སྲིད་མང་པོ་རེད། ཡིག་བརྒྱ་གི་དོན་དག་དེ། དེ་ཡིན་དུས་མང་ཚིག་ཁོ་ནས་ཡང་ཁྱེད་རྣམ་པ་རྣམས་ཉོག་འགྲོ་ས་རེད། དེ་ནི་ཁྱེད་ གསལ་བཤད་མང་པོ་བྱེད་ཨེ་ཤེས་མི་ཤེས་བལྟས་བསྡད་པ་དེ་གི་སྔགས་ཀྱི་ནུས་པ་ཉམས་འགྲོ་གི་རེད། ཆོག་གི་མ་རེད་ཟེར་དུས་དེ་མི་ཆོག་བཞིན་དུ་བྱས་བསྡད་པ་དེའང་གསང་སྔགས་ཀྱི་དམ་ཚིག་དང་འགལ་འགྲོ་བའི་གི་རྒྱུ་རྐྱེན་ཅིག་རེད་མ་གཏོགས་ཕན་ཐོགས་གང་ཡོད་ས་མ་རེད། དེ་བྱེད་དུས་ཡིད་བཞིན་འབྲུག་རྒྱལ་པོའི་གི་དོན་དག་དེ་རྣམ་པ་ལྷན་རྒྱས་གསལ་བཤད་ཞུ་རྒྱུ་མིན་ཟེར་ནས་ཞུ་རྒྱུ་གཅིག་དེ་རེད། ད་ཡིད་བཞིན་འབྲུག་གྲུབ་ཀྱི་དེ་དོན་དག་གསལ་བཤད་དེ་ཚོ་ཅིག་ཞུས་བཞག་པ་ཡིན་ན། དེ་ཁྱད་པར་འདྲ་མེད་མཁན་འདྲ་བོ་ཅིག་འགྱུར་རེད། དེ་ནས་སྔགས་ཀྱི་དང་པོ་ལ་ཨོཾ་བཛྲ་སཏྭ་ཧཱུྃ་གསུང་བ་དེ་ཨོཾ་ཟེར་མཁན་དེ་ནི་སྐུ་རེད་ཀྱི་ཡོད་རེད། དེ་སྔགས་བསྙེན་པ་རྒྱས་པ་བྱེད་དུས་ནི་དཔེར་ན་ཐོག་མ་ལ་ཨོཾ་ཨཱཿཧཱུྃ་ཟེར་ནས་དེ་རྒྱས་པ་བྱས་ནས་ཅིག་བརྗོད་ཀྱི་ཡོད་རེད། གང་ཡིན་ཟེར་ན་སྐུ་གསུང་ཐུགས་ཟེར་ནས་ལྷ་ཁོ་རང་ལ་སྐུ་གསུང་ཐུགས་གསུམ་དང་ཕྱི་ནང་གསང་གསུམ་ཡོད་པ་འདྲ་མཉམ་རེད་མ་གཏོགས་སངས་རྒྱས་ཁ་ཤས་ལ་ནི་ཕྱི་ནང་གསང་གསུམ་ཡོད་བསྡད་པ་ཅན་གྱི། སངས་རྒྱས་ཁ་ཤས་ལ་ནི་ཕྱི་ནང་གསང་གསུམ་རྩ་ནས་མེད་བཞག་པ་འདྲ་བོ་དེ་འདྲའི་ཁྱད་པར་ཡོད་རེད་ཟེར་ན་སངས་རྒྱས་གཅིག་ཀྱང་ཁྱད་པར་རྩ་ནས་ཡོད་མ་རེད་ཟེར་ནས་ཞུ་རྒྱུ་དེ་རེད། ཡིན་ན་ཡང་སྔགས་ཡི་གེ་མར་བརྗོད་འོང་པའི་སྐབས་སུ་ཁ་ཤས་ལ་སྐུ་གསུང་ཐུགས་གསུམ་ཀ་གི་ས་བོན་དེ་སྨོས་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བཞག་འདྲ་བོ། ཁ་ཤས་ན་ནི་ཨོཾ་ཨཱཿཧཱུྃ་ཡོད་མ་རེད། ཨོཾ་གཅིག་པོ་མ་གཏོགས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་བཞག་པ་འདྲ་བོ་ཅིག་བསྡུས་པའི་ཚུལ་དུ་བསྟན་བཞག་རྒྱུ་ཅིག་དེ་རེད། དོན་གྱི་ཐོག་ནས་ནི་དེ་ནས་ཨོཾ་ཨཱཿཧཱུྃ་གསུམ་ཀ་གི་དོན་དག་དེ་ཡོད་ཡོད་པ་ཅིག་རེད། དེ་ཡིན་དུས་རྡོ་རྗེ་སེམས་དཔའི་བསྙེན་པ་འདི་ལ་ཡང་ཨོཾ་བཛྲ་སཏྭ་ཧཱུྃ་ཨོཾ་བཛྲ་སཏྭ་ཧཱུྃ་ཨོཾ་བཛྲ་སཏྭ་ཧཱུྃ་ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ་ཟེར་ལབ་ན་ཡང་དེ་ནི་ཆོག་དགའ་རྒྱུ་འདྲ་བོ་དང་དོན་དག་ཚང་མ་དང་ཚང་བསྡད་རྒྱུ་ཅན་དེ་ཡིན་པ་ཅིག་རེད་མ་གཏོགས་དེ་ལ་ནོར་བཞག་རྒྱུ་འདྲ་བོ་དང་འཁྲུལ་འགྲོ་རྒྱུ་འདྲ་བོ་དེ་འདྲའི་གི་དོན་དག་འདྲ་བོ་རྩ་ནས་ཡོད་མ་རེད་ཟེར་ནས་ཉེན་ཁ་འདྲ་བོ་ཡོད་མ་རེད་ཟེར་ནས་ཞུ་རྒྱུ་ཅིག་དེ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཨོཾ་ཨཱཿཧཱུྃ་གསུམ་ཡོད་པའི་རྒྱུ་མཚན་དེ་ཨོཾ་ཟེར་བ་དེ་སྐུ་ཡི་དོན་དག་ཅན་གྱི་རེད། ཨཱཿ་ཟེར་མཁན་དེ་གསུང་གི་དོན་དག་ཅན་གྱི་རེད། ཧཱུྃ་ཟེར་མཁན་དེ་ཐུགས་ཀྱི་དོན་དག་རེད། དེ་རྡོ་རྗེ་སེམས་དཔའ་ལ་ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ་ཟེར་ལབ་ན་ཆོག་གི་རེད་ཟེར་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་རྡོ་རྗེ་སེམས་དཔའ་ལ་ཡང་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་གཅིག་འདུག་ནང་གསུང་གི་རྡོ་རྗེ་སེམས་དཔའ་གཅིག་འདུག་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་གསུམ་ཀ་འདུག་བ། སྐུ་གསུང་ཐུགས་གསུམ་གྱི་གསུང་རྡོ་རྗེ་སེམས་དཔའ་གསུམ་འདུག་བ། དེ་ཡོད་བཞག་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ་ཟེར་ལབ་ན་དེ་ཆོག་གི་རེད་ཟེར་གི་དོན་དག་གཅིག་དེ་རེད། ཡིན་ན་ཡང་མ་བརྗོད་ནས་ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ་ཟེར་མ་ལབ་ནས་ལམ་སང་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ལབ་བཞག་ན་དེ་ག་རང་གིས་ཆོག་བསྡད་པ་ཅིག་དང་དེ་ག་རང་གིས་འཐུས་བསྡད་པ་ཅིག་དང་དེ་ག་རང་གིས་དེ་ནི་ཚང་མ་དོན་གསལ་པོ་བྱས་ནས་བསྡུས་ཐུབ་པ་ཅིག་དང་བསྟན་ཐུབ་པ་ཅིག་དང་གསལ་ཐུབ་པ་ཅིག་གི་རང་གིས་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨོཾ་གཅིག་པོ་མ་གཏོགས་གཅིག་པོ་ཨོཾ་དང་ཨཱཿ་དེ་མ་སྨོས་པ་རེད་ཟེར་ནས་དེ་ཞུ་དགོས་རྒྱུ་ཅིག་དོན་དག་དེ་རེད། དེ་ག་འདྲས་བྱས་ནས་བསྟན་ཐུབ་ཀྱི་རེད་ཟེར་ན། དེ་ནི་ཨོཾ་ཟེར་མཁན་དེ་ནི་སྐུ་ཟེར་གྱི་ཡོད་རེད། སྐུ་ཟེར་འོང་བ་དེ་གས་གསུང་ཡང་བསྟན་ཐུབ་ཀྱི་རེད། ཐུགས་ཡང་བསྟན་ཐུབ་ཀྱི་རེད་ཟེར་དུས་གང་ལ་སྐུ་གསུང་བསྟན་ཐུབ་པའི་རྒྱུ་མཚན་ག་རེ་རེད། སྐུ་ཟེར་མཁན་སངས་རྒྱས་ཐམས་ཅད་ཀྱི་གསུང་དེ་ལོངས་སྐུ་རེད་དེ་རེད། ལོངས་སྐུ་ཡང་སྐུ་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་དེ་ནས་ག་རེ་ཟེར་དེར་ཆོས་སྐུ་རེད་དེ་རེད། ཆོས་སྐུ་ཡང་སྐུ་རེད། དེ་ཡིན་དུས་ཨོཾ་ཨཱཿཧཱུྃ་ཟེར་ལབ་ན་ཨོཾ་ཟེར་མཁན་དེ་ནི་སྐུ་རེད་དེ་རེད། ཨཱཿ་ཟེར་མཁན་དེ་གསུང་རེད། ཧཱུྃ་ཟེར་མཁན་དེ་ཐུགས་རེད་དེ་རེད། དེ་ཡིན་དུས་ད་རིམ་པ་བཞིན་དུ་མར་བཞག་པ་ཡིན་ན་ཨོཾ་ཟེར་མཁན་དེ་སྐུ་རེད། སྐུ་ཡིན་པའི་རྒྱུ་མཚན་གྱིས་ཕྱིར་ཨོཾ་དངོས་སུ་སྨོས་དགོས་རྒྱུ་ཅན་གྱི་རེད། ཨཱཿ་ཟེར་མཁན་དེ་ནི་གསུང་རེད། གསུང་ཟེར་མཁན་དེ་ནི་ལོངས་སྐུ་རེད། ལོངས་སྐུའང་སྐུ་ཡིན་པའི་རྒྱུ་མཚན་གྱིས་ཨོཾ་ཟེར་ཡ་དེ་གིས་བསྟན་ཐུབ་འགྲོ་གི་ཡོད་རེད། དེ་ནས་ཧཱུྃ་ཟེར་མཁན་དེ་ནི་ཐུགས་རེད། ཐུགས་ཟེར་མཁན་དེ་ནི་ཆོས་སྐུ་རེད། ཆོས་སྐུ་ཡང་སྐུ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཨོཾ་ཟེར་མཁན་དེ་གིས་བསྟན་འགྲོ་གི་རེད། ཨོཾ་ཟེར་བ་དེ་ནི་སྐུ་ཡིན་པའི་རྒྱུ་མཚན་གྱིས་སྐུ་དེ་ལ་ནང་གསེས་སུ་དབྱེ་དགོས་ན་ཕྱིའི་སྐུ་དེ་སྤྲུལ་སྐུ་དང་ནང་གི་སྐུ་དེ་ལོངས་སྐུ། གསང་བ་ཐུགས་ཀྱི་སྐུ་དེ་དེ་ནི་ཆོས་སྐུ་ཟེར་ནས་ཕྱི་ནང་གསང་གསུམ་གྱི་སྐུ་གསུམ་ལ་བཞག་བཞག་སྟེ་དེ་ནི་ཆོས་ལོངས་སྐུ་གསུམ་ཟེར་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཀ་དེ་ཡང་སྐུ་རང་རེད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཨཱཿ་དང་ཧཱུྃ་ཟེར་ནས་དམིགས་བསལ་དུ་མ་བསྟན་ན་ཡང་ཨོཾ་ཟེར་བ་སྐུ་དེ་གཅིག་པོ་བརྗོད་དགོས་རྒྱུ་དེ་གིས་དེ་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་དང་ཕྱི་ནང་གསང་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་དང་དེ་ནང་གི་ཆོས་ལོངས་སྐུ་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་ཀ་དེ་ནང་པའི་ཨོཾ་ཟེར་མཁན་གཅིག་གིས་བསྟན་ཐུབ་བསྡད་ཀྱི་ཡོད་རེད། ཨོཾ་ཟེར་བ་གི་ཚིག་གཅིག་དང་དེའི་ནང་ལ་ སྐུ་གསུམ་ཀ་ཚང་བསྡད་པ་ཅིག་དང་སྐུ་གསུམ་ཀ་སྟོན་ཐུབ་བསྡད་པ་སྐུ་གསུམ་ཀ་གསལ་པོ་བྱས་ནས་དེ་གསལ་ཐུབ་པ་ཅིག་ཡོང་པའི་རྒྱུ་མཚན་གྱིས་དེ་ལ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་བ་མ་གཏོགས་གྱུར་པའི་ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ་ཟེར་ནས་དེ་མ་གསུངས་པ་དང་མ་ཤར་བ་དང་མ་མཛད་པའི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། དེ་ཡིན་དུས་ཀྱི་སྐུ་རྡོ་རྗེ་སེམས་དཔའ་གཙོ་གཅིག་ཟེར་དགོས་པ་གཅིག་པོ་གཅིག་གིས་གསུང་རྡོ་རྗེ་སེམས་དཔའ་ཚང་མི་འདུག་ཐུགས་རྡོ་རྗེ་སེམས་དཔའ་ཚང་མི་འདུག་བསམ་པ་འདྲ་པོ་དེ་འདྲའི་དོགས་པ་བྱེད་དགོས་མ་རེད་ཟེར་ནས་ཨོ་ཞུ་རྒྱུ་ཅིག་དེ་གནད་འགག་དེ་རེད། དེ་རྣམ་པ་ཐམས་ཅད་ཀྱིས་ཤེས་དགོས་རྒྱུ་གཙོ་བོ་གཅིག་དེ་རེད། ཨོཾ་ཟེར་བ་དེ་གི་སྐུ་ཡི་ས་བོན་རེད། དེ་ནས་སྐུ་ཟེར་མཁན་དེ་ནི་ཆོས་སྐུ་སྐུ་རེད། ལོངས་སྐུ་སྐུ་རེད། སྤྲུལ་སྐུ་སྐུ་རེད་དེ་ཡོད་རེད། དམིགས་བསལ་དུ་ཨོཾ་ཨཱཿཧཱུྃ་ཟེར་ལབ་ན་ཨཱཿ་ཟེར་མཁན་དེ་ནི་གསུང་རེད། དེ་གསུང་ནི་ལོངས་སྐུ་ཡིན་དུས་ལོངས་སྐུ་ཡང་སྐུ་རང་ཡིན་དུས་ཨོཾ་ཟེར་མཁན་དེ་གི་གོ་འདུག་ཡོད་རེད། ཧཱུྃ་ཟེར་མཁན་དེ་ནི་ཐུགས་རེད། ཐུགས་ནི་ཆོས་སྐུ་རེད། དེ་རེད། ཆོས་སྐུ་སྐུ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཨོཾ་ཟེར་མཁན་གྱི་སྐུ་ཡི་ས་བོན་དེ་གི་ཆོས་སྐུ་གསལ་པོ་ཞིག་བསྟན་ཐུབ་བསྡད་པའི་རྒྱུ་མཚན་གྱིས་དེ་ནི་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ནས་དེ་གཅིག་པོ་མ་གཏོགས་མ་ལབ་པ་རེད་ཟེར་གི་དོན་དག་དེ་རེད། ད་མདོར་བསྡུས་བཞག་པ་ཡིན་ན་ཨོཾ་བཛྲ་སཏྭ་ཧཱུྃ་ཟེར་བའི་གི་ཨོཾ་དེ་ནི་སྐུ་ཟེར་གི་ཡོད་རེད། སྐུ་དེ་གི་དོན་དག་དེ་ག་རེ་རེད་ཟེར་ན་ཕྱི་སྤྲུལ་སྐུ་གི་སྐུ་དང་གཅིག་བྱས། ནང་ལོངས་སྐུ་གི་སྐུ་དང་གཉིས་བྱས། གསང་བ་ཆོས་སྐུ་གི་སྐུ་དང་གསུམ་ཟེར་ནས་མདོར་ན་ཆོས་ལོངས་སྤྲུལ་གསུམ་ཀ་དེ་ཆོས་ལོངས་སྤྲུལ་གསུམ་གི་རྡོ་རྗེ་སེམས་དཔའ་སྐུ་ཡི་རྡོ་རྗེ་སེམས་དཔའ་གསུང་གི་རྡོ་རྗེ་སེམས་དཔའ་ཐུགས་ཀྱི་རྡོ་རྗེ་སེམས་དཔའ་གསུམ་ཀ་དེ། མདོར་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་གང་རུང་ཡིན་པའི་རྒྱུ་མཚན་གྱིས་ཨོཾ་ཟེར་མཁན་དེ་གི་དེ་ནི་གསལ་པོ་ཞིག་བསྟན་བསྡད་པ་ཅིག་འདུག་དེའི་ནང་ལ་ཚང་རྒྱག་པ་ཅིག་གི་རེད་ཟེར་ནས་ཨོ་ཞུ་རྒྱུ་ཅིག་དེ་རེད། དེ་འདི་ད་ཨོཾ་ཟེར་བའི་དོན་དག་དེ་ཞུས་ཚར་བ་འདྲ་བོ་དེ་རེད། ཨོཾ་དེ་བཛྲ་གསུངས་པ་རེད། ཨོཾ་བཛྲ་སཏྭ་གསུངས་འདུག་བཛྲ་བཛྲ་ཟེར་མཁན་དེ་དེ་ནི་རྡོ་རྗེ་ཟེར་གྱི་ཡོད་རེད། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་དུ་ལ་རྡོ་རྗེ་རེད། ག་ས་ག་བཛྲ་ཟེར་གྱི་འདུག་བ། དོན་དག་ང་རང་བོད་སྐད་ཚོ་གི་བོད་སྐད་ལ་ཚུར་བསྒྱུར་དགོས་པ་ཡིན་ན་རྡོ་རྗེ་ཟེར་གྱི་ཡོད་རེད། ད་རྡོ་རྗེ་དོན་དག་དེ་ག་རེ་རེད་ཟེར་ན། དེ་ནི་འགྱུར་བ་མེད་པའི་གི་འགྱུར་བ་མེད་པའི་རྒྱུ་མཚན་གྱིས་རྡོ་རྗེ། འཁྲུལ་བ་མེད་པའི་རྒྱུ་མཚན་གྱིས་རྡོ་རྗེ། དེ་འཁྲུལ་བ་མེད་པའི་རྡོ་རྗེ་གྱིས་དེ་ནི་རྡོ་རྗེ་ཟེར་ནས། ནོར་བ་འཁྲུལ་བ་འགྱུར་བ་ཐམས་ཅད་དང་བྲལ་ཟིན་པའི་རྒྱུ་མཚན་གྱིས་ལ་དེ་ནི་རྡོ་རྗེ་ཟེར་གྱི་ཡོད་རེད། སྤྱིར་བཏང་རྡོ་རྗེ་དེ་ལ་ད་མཚན་མ་རྟགས་ཀྱི་རྡོ་རྗེ་དང་། བསྟན་བྱ་དོན་གྱི་རྡོ་རྗེ་དང་མཚོན་བྱ་དོན་གྱི་རྡོ་རྗེ་དང་མཚོན་བྱེད་རྟགས་ཀྱི་རྡོ་རྗེ་ཟེར་ནས་དོན་རྟགས་གཉིས་ཀྱི་རྡོ་རྗེ་རྣམ་པ་གཉིས་ཡོད་རེད། དེ་ནི་རྟགས་ཀྱི་རྡོ་རྗེ་དེ་རྡོ་རྗེ་ཟེར་ནས་མིང་བཏགས་པ་རེད་མ་གཏོགས་དོན་ངོ་མ་དེ་རྡོ་རྗེ་འདྲ་བོ་ཆགས་ཡོད་མ་རེད། རྡོ་རྗེ་དེ། རྟགས་ཀྱི་རྡོ་རྗེ་ཟེར་འདུག་ཅིག་འདི་ད་ལྟ་རྡོ་རྗེ་རྩེ་ལྔ་པ་དང་རྩེ་དགུ་པ་ཟེར་ནས་ང་རང་ཚོ་བཤད་འདུག་ཕྱག་མཚན་རྡོ་རྗེ་དེ་རེད་དེ་ཡོད་རེད། དེ་ནི་ངེས་པ་དོན་གྱི་རྡོ་རྗེ་ངོ་མ་འདྲ་བོ་དེ་ད་འགྱུར་བ་མེད་པའི་རྡོ་རྗེ་ཟེར་གྱི་ཡོད་རེད། ད་དེ་ག་རེ་བྱས་ནས་ཨོཾ་རྡོ་རྗེ་ཟེར་དུས་སྐུ་རྡོ་རྗེ་ཟེར་གྱི་ཡོད་རེད། སྐུ་རྡོ་རྗེ་ཟེར་བ་དེ་རྒྱུ་མཚན་ག་རེ་ཟེར་དུས་གང་ལ་ད་སྐུ་དེ་རྡོ་རྗེ་སེམས་དཔའི་གི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཀ་རྡོ་རྗེ་སེམས་དཔའ་ཡང་ན་ལུས་ངག་ཡིད་གསུམ་ཀ་དེ་ད་འགྱུར་བ་མེད་པའི་རྡོ་རྗེ་རེད་འདུག་ཟེར་གྱི་ཡོད་རེད། དེ་རྡོ་རྗེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དཔལ་རྡོ་རྗེ་སེམས་དཔའི་གི་སྐུ་དེ་ནི་རྡོ་རྗེ་བཛྲ་རང་རེད་ཟེར། ག་རེ་ཟེར་ན་སྐུ་ལ་དེ་ནི་འགྱུར་བ་མེད་པའི་རྒྱུ་མཚན་གྱི་སྒོ་ནས་སྐུ་རྡོ་རྗེ་ཟེར། སྐུ་འགྱུར་བ་མེད་པ་རྡོ་རྗེའི་སྐུ་ཟེར་གྱི་ཡོད་རེད། འགྱུར་བ་ག་རེ་བྱས་ནས་མེད་རེད་ཟེར་ན་རྡོ་རྗེ་སེམས་དཔའི་སྐུ་དེ་སྐྱེ་འཆི་སྒྲིབ་གོས་ཐམས་ཅད་དང་བྲལ་ཟིན་པ་དང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་མཁན་གྱི་དེ་ནི་ལུས་ཀྱི་སྡུག་བསྔལ་ཐུན་མོང་མི་བཞག་རྒྱུ་གི་སྐྱེ་རྒ་ན་འཆི་ལ་སོགས་པའི་གི་སྡུག་བསྔལ་ཐམས་ཅད་དང་བྲལ་ཟིན་པ་ཅན་གྱི་རེད། སྐྱེ་རྒ་ན་འཆི་གི་རྐྱེན་གྱིས་རྡོ་རྗེ་སེམས་དཔའི་སྐུ་དེ་ཚུར་གོས་པ་དང་སྒྲིབ་པ་དང་རྙོག་པ་སོགས་གཏན་ནས་མི་ནུས་པ་མ་ཟད། རྡོ་རྗེ་སེམས་དཔའི་སྐུ་དེ་ཡིས་ནི་དེ་ནི་ད་ལྟ་སྐྱེ་རྒ་ན་འཆི་ལ་སོགས་པ་དེ་མདོར་ན་ལུས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་ལ་ལྷག་མེད་དུ་གཏན་མེད་དུ་ཡོངས་སུ་སྦྱོང་ནུས་མཁན་གྱི་ནུས་པ་ཅན་གྱི་དེ་ནི་སྐུ་དེ་དཔལ་རྡོ་རྗེ་སེམས་དཔའི་སྐུ་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དཔལ་རྡོ་རྗེ་སེམས་དཔའི་སྐུ་དེ་ལ་དེ་འགྱུར་བ་མེད་པའང་འགྱུར་བ་མེད་པའི་རྡོ་རྗེ་རེད་ཀྱང་འདུག་སྐུ་རྡོ་རྗེ་རེད་འདུག་གསུང་གི་ཡོད་རེད། དེ་ནང་བཞིན་གཅིག་གི་རྡོ་རྗེ་སེམས་དཔའ། དེ་ནི་ནང་གསུམ་གྱི་རྡོ་རྗེ་སེམས་དཔའ་ཟེར་བ་ལོངས་སྐུ་རྡོ་རྗེ་སེམས་དཔའ་ཟེར་འདུག་ཅིག་ཅིག་ཡི་གེ་འབྲུ་100་པ་དང་ཡི་གེ་འབྲུ་6་གི་རྣམ་པར་ཤར་དགོས་ཀྱི་ཅིག་དེ་ད་ཕྱི་ནང་གསང་གསུམ་གྱི་ནང་ནས་ནང་གི་རྡོ་རྗེ་སེམས་དཔའ་དེ་རེད་དེ་རེད་བ། ཕྱི་ནང་གསང་གསུམ་གྱི་ནང་ནས་ནང་གི་རྡོ་རྗེ་སེམས་དཔའ་བྱས། སྐུ་གསུང་ཐུགས་གསུམ་གྱི་ནང་ནས་གསུང་གི་རྡོ་རྗེ་སེམས་དཔའ་བྱས། ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ལོངས་སྐུ་རྡོ་རྗེ་སེམས་དཔའ་གསུམ་པོ་དེ་དོན་དག་གཅིག་པ་རེད། དེའི་དོན་གཅིག་པོ་བྱུང་དགོས་པ་དེ་སྐུ་གསུམ་ལ་བསླུ་བ་མེད་པའི་གི་རྡོ་རྗེ་རེད་ཀྱང་འདུག་ཟེར་གི་རེད། གསུང་དེའང་རྡོ་རྗེ་ངོ་མ་རེད་གསུང་གི་རེད། གསུང་གི་རྡོ་རྗེ་སེམས་དཔའ་དང་ནང་གི་རྡོ་རྗེ་སེམས་དཔའ་དེ་ཡང་ད་རྡོ་རྗེ་ངོ་མ་རེད་ཀྱང་འདུག་ཟེར་གི་ཡོད་རེད། རྡོ་རྗེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དཔལ་རྡོ་རྗེ་སེམས་དཔའི་གི་གསུང་ཡི་གེ་འབྲུ་100་པོ་དེ་དག་ཐམས་ཅད་དང་དཔལ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་གྱི་ནང་ནས་གསུང་དེ་ནི། ད་ ངག་གི་དེ་སྡིག་པ་དང་སྡིག་པ་ཉེས་ལྟུང་ཟེར་བ་འདྲ་པོ་གཏོང་གི། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས་དམིགས་བསལ་གྱི་ངག་གི་སྡིག་པའི་རྣམ་པ་བཞི་ཡོད་དེ་ར། མི་དགེ་བ་རྣམ་པ་བཞི་པོ་དེ་དག་ཐམས་ཅད་ཀྱིས་དཔལ་རྡོ་རྗེ་སེམས་དཔའི་གི་གསུང་དེ་ཚུར་གོད་པ་དང་ཚུར་བཅོམ་པ་དང་ཚུར་འཇོམས་པ་ཡོངས་སུ་ནུས་ཀྱི་རེད་ཟེར་ན། དེ་རྩ་ནས་ནུས་ཀྱི་མ་རེད་གསུང་གི་ཡོད་རེད། གོད་ཐུབ་ཀྱི་མ་རེད་ཟེར། ངག་གི་སྡིག་པའི་རྣམ་པ་བཞི་པོ་གང་གིས་ཡང་གོད་མི་ཐུབ་པ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དཔལ་རྡོ་རྗེ་སེམས་དཔའི་གསུང་དེ་རྡོ་རྗེ་རང་རེད་བཞག་འདུག་ཟེར། འགྱུར་བ་མེད་པ་དང་བསླུ་བ་མེད་པའི་རྡོ་རྗེ་རེད་བཞག་འདུག་གསུང་གི་ཡོད་རེད། དེ་མ་ཟད་པའི་གི་དཔལ་རྡོ་རྗེ་སེམས་དཔའི་གི་གསུང་ཡི་གེ་འབྲུ་བརྒྱ་གི་རྣམ་པར་ཤར་བ་དང་འབྲུ་དྲུག་གི་རྣམ་པར་ཤར་དགོས་པ་དེ་ནི་བཟླས་བརྗོད་ཡོངས་སུ་བྱས་པ་ཡིན་ན། དེ་བཞིན་ནི་ངག་གི་སྡིག་པ་རྣམ་པ་བཞི་པོ་གིས་ཚུར་གོད་མི་ནུས་པ་མ་ཟད། ཕར་ལྷག་མེད་དང་གཏན་མེད་ཡོངས་སུ་སྦྱོང་ལ་ཡོངས་སུ་འཇོམས་ནུས་པའི་གི་ནུས་པ་མཐུ་ཅན་དེ་དེ་དཔལ་རྡོ་རྗེ་སེམས་དཔའི་གི་གསུང་ཡི་གེ་འབྲུ་བརྒྱ་དང་འབྲུ་དྲུག་གི་རྣམ་པར་ཤར་དགོས་ཀྱི་དེ་རེད་བཞག་འདུག། དེ་ཡིན་པའི་རྒྱུ་མཚན་གྱིས། དེ་ནི་དཔལ་རྡོ་རྗེ་སེམས་དཔའི་གི་གསུང་དེ་བཞིན་ནི་སྡིག་པའི་ཉེས་པའི་དྲི་མའི་ཚོགས་ཐམས་ཅད་ཕར་སྦྱོང་བ་བྱེད་པ་ལ་བསླུ་བ་རྩ་ནས་མི་སྲིད་པ་དང་འཁྲུལ་བ་རྩ་ནས་མི་སྲིད་པའི་གི་རྒྱུ་མཚན་གྱི་སྒོ་ནས། དེ་གསུང་བསླུ་བ་མེད་པ་རྡོ་རྗེ་གི་གསུང་རེད་བཞག་འདུག་ཟེར་གི་རེད། ཨ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་གཅིག་པ་རེད། དོན་དག་ལ་ཨ་བཛྲ་ས་ཏྭ་ཧཱུྃ་ཟེར་གི་དོན་དག་དེ་རེད་དེ་རེད། དེ་ནི་གསུང་རྡོ་རྗེ་རེད་དེ་འདུག་གསུང་གི་ཡོད་རེད། དེ་ནི་ཧཱུྃ་བཛྲ་ས་ཏྭ་ཟེར་བའི་དོན་དག་དེ་ནི་ཐུགས་རྡོ་རྗེ་སེམས་དཔའ་དང་དེ་ནི་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་ག་གི་གཅིག་དེ་རེད། དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ནས་གྱུར་པའི་སྡིག་པའི་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ལྷག་མེད་དུ་ཡོངས་སུ་སྦྱོང་བྱེད་གྱུར་པའི་ཐུགས་རིག་པའི་ཡེ་ཤེས་གཏེར་ཆེན་པོ་དེ་ཡིན་དུས། དེའི་རྡོ་རྗེ་སེམས་དཔའ་དེ་ནི་འོ་དེའོ་རྡོ་རྗེ་རང་རེད་ཟེར། རྡོ་རྗེ་ཡིན་པའི་རྒྱུ་མཚན་དེ། ད་ཡིད་ཀྱི་སྡིག་པ་རྣམ་པ་གསུམ་ཟེར་འདྲ་པོ་མི་དགེ་བ་རྣམ་པ་གསུམ་གྱིས་ཚུར་བཅོམ་པ་དང་འཇོམས་པ་མི་ནུས་པ་མ་ཟད། དེ་སྡིག་པའི་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཕར་ཡོངས་སུ་སྦྱོང་ཞིང་ཕར་བཅོམ་པ་བྱེད་པ་ལ་ནུས་པ་མཐུ་ཅན་ཡོངས་སུ་རྫོགས་བཞག་པ་ཅན་དེ། ད་དཔལ་རྡོ་རྗེ་སེམས་དཔའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་ཉིད་ཡིན་པའི་རྒྱུ་མཚན་གྱིས། འོ་ད་དེ་ཡང་དེའི་ནང་དུ་འཁྲུལ་བ་མེད་པའི་རྡོ་རྗེ་རེད་བཞག་འདུག་ཟེར་ཏེ། ད་ཧཱུྃ་བཛྲ་ས་ཏྭ་ཟེར་གྱི་རེད། ཨ་བཛྲ་ས་ཏྭ། ཨ་བཛྲ་ས་ཏྭ། ཧཱུྃ་བཛྲ་ས་ཏྭ་ཟེར་ན་དོན་དག་གཅིག་པ་རེད། སྐུ་རྡོ་རྗེ་སེམས་དཔའ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར་ན་གཅིག་པ་རེད། དེ་ནང་གི་སྤྲུལ་སྐུ་རྡོ་རྗེ། ལོངས་སྐུ་རྡོ་རྗེ། ཆོས་སྐུ་རྡོ་རྗེ་ཟེར་ན་གཅིག་པ་རེད། དེ་ནང་གི་ཕྱིའི་རྡོ་རྗེ། ནང་གི་རྡོ་རྗེ། གསང་བའི་རྡོ་རྗེ་ཟེར་ནའང་དོན་དག་གཅིག་པ་རེད། ད་ས་འདྲ་པོ་གཅིག་པ་ཆགས་བསྡད་ཡོད་པ་ཡིན་དུས། ཨ་བཛྲ་ཟེར་དགོས་པའི་དོན་དག་འདྲ་པོ་དེ་རེད། དེ་ཡིན་དུས་ཨ་དང་བཛྲ་གཉིས་ཀྱི་དོན་དག་དེ་དེ་ས་བཅད་ཕྲན་བུ་བཤད་པ་དེ་རེད། བཛྲ། དེ་ནི་ས་ཏྭ་གསུང་གི་རེད། ས་ཏྭ་དེ་རྒྱ་གར་སྐད་དུ་ལ་ས་ཏྭ་རེད། བོད་སྐད་དུ་ལ་ད་སེམས་དཔའ་ཟེར་གི་རེད། དཔའ་མི་དགོས་པ་སུ་ལ་འཇིགས་སྐྲག་མེད་མཁན་གྱི་དཔེ་མ་སྲིད་ཀྱི་དཔའ་དང་། ད་དེང་སང་བློ་ཤུགས་ཟེར་གི་འདུག་བ། བློ་ཤུགས་ཀྱི་བོད་སྐད་བསམ་བློ་གཏོང་དགོས་པ་ནི་དཔའ་དང་བློ་ཤུགས་ཟེར་འདྲ་པོ་གདེང་ཚོད། ད་དེ་ག་རེ་ཟེར་ན། མ་གཞི་གི་སེམས་ཅན་རིགས་དྲུག་གི་གནས་རིས་ནས་བཟུང་སྟེ་སངས་རྒྱས་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་ལ་ཐུག་གི་བར་དུ་ལ། ད་སེམས་དཔའ་ཤོས་འདྲ་པོ་དང་བློ་ཤུགས་ཆེ་ཤོས་དེ་སུ་རེད་ཟེར་ན། དཔལ་རྡོ་རྗེ་སེམས་དཔའི་གི་ཐུགས་དེ་རེད་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་དེ་འཇིགས་པ་ཐམས་ཅད་དང་གནོད་པ་ཐམས་ཅད་དང་བྲལ་ཟིན་པའི་རྒྱུ་མཚན་གྱིས་ལྟོས་ཀྱི་དགོས། སུ་ལ་ཡང་འཇིགས་པ་མེད་པ། དེ་ནི་སྐྲག་པ་མི་ནུས་པའི་རྒྱུ་མཚན་གྱིས་སེམས་དཔའ་བ་ཅན་གྱི་རེད་ཟེར་གྱི་ཡོད་རེད། སེམས་དཔའ་བློ་ཤུགས་དེ་སེམས་དཔའ་བ་རེད་གསུངས། དཔའ་བའི་རྒྱུ་མཚན་གྱིས་ག་རེ་རེད་དེ་འདུག་དཔལ་རྡོ་རྗེ་སེམས་དཔའ་སྐུ་རྡོ་རྗེ་སེམས་དཔའ་ནི། དེ་ནི་ག་རེ་ཟེར་དགོས་རེད། འགྱུར་བ་མེད་པའི་རྒྱུ་མཚན་གྱིས་རྡོ་རྗེ་རེད་ཟེར་བ། རྡོ་རྗེ་ཡོངས་སུ་སྨིན་ཟིན་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། ཤེལ་དང་ནམ་མཁའ་ལ་སོགས་པའི་རྐྱེན་གྱིས་གོས་པ་མི་ནུས་པ་མ་ཟད་པ་ཅན་གྱིས། དེ་ནི་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་བཞག་པ་ཐམས་ཅད་ཀྱིས་གོས་པ་རྩ་ནས་མི་ནུས་པའི་རྒྱུ་མཚན་གྱིས་འཇིགས་སྐྲག་ཐམས་ཅད་དང་བྲལ་བ་ཅན་གྱི་སེམས་དཔའ་རེད་གསུངས་པ་རེད། ནང་གསུང་གི་རྡོ་རྗེ་སེམས་དཔའ་དེ་ཡང་དེ་ནང་གི་ཅན་གྱི་ངག་གི་རྣམ་པ་བཞི་དག་ཏུ་སོང་བ་ནང་གི་མི་དགེ་བ་རྣམ་པ་བཞི་ལ་སོགས་པ་ཚུར་གོས་པ་དང་བཅོམ་པ་འཇིག་པ་གཏན་ནས་མི་ནུས་པའི། འཇིགས་ཤིང་སྐྲག་པར་བྱེད་པའི་མི་མཐུན་པའི་ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་ཟིན་པ་ལྟ་བུ་ཅིག་ཕར་བཅོམ་ཡོངས་སུ་ཟིན་པའི་གི་དེ་ནི་ནུས་པ་མཐུ་ཅན་ཅིག་ཏུ་ལྡན་པའི་རྒྱུ་མཚན་གྱིས་གསུང་སེམས་དཔའ་རེད་དེ་འདུག་གསུང་རྡོ་རྗེ་སེམས་དཔའ་རེད་གསུངས་འདུག་ཨ་བཛྲ་ས་ཏྭ་རེད་ཟེར་གྱི་ཡོད་འདུག་སེམས་དཔའ་བ་ཅན་གྱི་སུ་ལ་འཇིགས་སྐྲག་ཡོད་མ་རེད་གསུངས་པའི་སྐད་ཆ་རེད། དེ་ནང་བཞིན་གྱི་ཧཱུྃ་བཛྲ་ས་ཏྭ་ཟེར་ཡ་འདྲ་པོ་དང་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་ཡ་འདྲ་པོ་དང་ལབ་ན་ནི་དེར། ད་དཔལ་རྡོ་རྗེ་སེམས་དཔའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་རིག་པ་ཡེ་ཤེས་ཆེན་པོ་དེ་ཉིད་ནི། ད་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཀྱི་ཚུར་གོས་པ་གཏན་ནས་མི་ནུས་པ་མ་ཟད། ཕར་གཏན་མེད་དུ་བཅོམ་ནུས་པ་དང་འཇོམས་ཟིན་པ་དང་དེ་ལས་ཡོངས་སུ་བྲལ་ཟིན་པ་དང་རྣམ་པ་ཡོངས་སུ་རྒྱལ་ཟིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས། ད་སེམས་ཀྱི་སྡིག་སྒྲིབ་རྣམ་པ་གསུམ་གྱི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ལ་སོགས་པ་གི་ཚུར་སྡིག་སྒྲིབ་ཀྱི་སྐྱབས་འཇུག་བོད་བསྒྱུར་ལ་སོགས་པའི་འཇིགས་སྐྲག་གི་དེ་ཐམས་ཅད་ལས་བྲལ་ཟིན་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་རྡོ་རྗེ་སེམས་དཔའི་ཐུགས་དེ་ནི་གསང་བ་ཐུགས་རྡོ་རྗེ་སེམས་དཔའ་འང་སེམས་དཔའ་བ་ཅན་གྱི་སེམས་དཔའ་རེད་དེ་འདུག་གསུངས་ནས་སེམས་དཔའ་བ་ཟེར་དོན་དག་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་མདོར་ན་ཨ་བཛྲ་ས་ཏྭ་ཧཱུྃ་ཟེར་ཡ་དེ་གའི་བོད་སྐད་དུ་ཐད་ཀར་ཚུར་བསྒྱུར་དགོས་པ་ཡིན་ན་སྐུ་རྡོ་རྗེ་སེམས་དཔའ་གཙོ་གྱིས་ཟེར་གྱི་ཡོད་རེད། དེ་ནས་ཧཱུྃ་ཟེར་མཁན་དེ་ད་མགོ་ལ་གཅིག་སླེབས་ཀྱི་རེད། རྐུབ་ལ་གཅིག་སླེབས་ཀྱི་རེད་ཟེར་ཁ་སང་གོང་ནས་གསལ་བཤད་ཞུས་ཚར་སོང་། ཨང་ཨ་ཧཱུྃ་ཟེར་ནས་མགོ་ལ་སླེབས་འོང་དུས་སྐབས་སུ་ནི་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་ས་བོན་ལ་གོ་འགྲོ་གི་རེད། ཐུགས་དེ་ལ་གོ་དགོས་ཀྱི་རེད་ཟེར་བ་དང་། སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་དང་ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ཆོས་སྐུ་དེ་ལ་གོ་འགྲོ་གི་རེད་ཟེར་བ་འདྲ་བོ་དེ་རེད་བསྡད་ཡོད་རེད། དེ་ནས་དེ་མ་ཡིན་པ་ཅིག་མཐའ་མི་ན་ལ་ཧཱུྃ་ཨོཾ་མ་ཎི་པདྨ་ཧཱུྃ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་མཐའ་ལ་སླེབས་བསྡད་པའི་དེ་སླེབས་བསྡད་ཀྱི་འདུག་ན། དེ་དུས་སྐུལ་ཚིག་རེད་ཡིན་ཟེར་དུས་གང་ལ་ད་སྐུལ་ཚིག་ཟེར་ད་ང་ལ་གནང་རོགས་གྱིས། སྩོལ་རོགས་གྱིས། བྱིན་རོགས་གྱིས་ཟེར་ན་སློང་ཚིག་རེད་བསྡད་ཡོད་རེད། དེ་ཡིན་དུས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ་གི་བོད་སྐད་དུ་ཐད་ཀར་བརྗོད་ན་སྐུ་རྡོ་རྗེ་སེམས་དཔའ་སྩོལ་ཅིག་ཟེར་གྱི་ཡོད་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ན་གསུང་རྡོ་རྗེ་སེམས་དཔའ་སྩོལ་ཅིག་ཟེར་གྱི་ཡོད་རེད། ཧཱུྃ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་ཐུགས་རྡོ་རྗེ་སེམས་དཔའ་སྩོལ་ཅིག་ཟེར་གྱི་ཡོད་རེད། དེ་ནས་ཨང་ཨ་ཧཱུྃ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའ་སྩོལ་ཅིག་ཟེར་ནས་ཨོ་ད་ཡ་སློང་ཚིག་འདྲ་བོ་དེ་རེད་བསྡད་ཡོད་རེད། ད་སློང་རྒྱུ་ག་རེ་སློང་དགོས་རེད། ད་གིན་གྱི་ཨང་ཟེར་ཡོང་དུས་གནས་སྐབས་ན་ཨང་དེ་གི་ནང་ལོགས་དོན་དག་ག་རེ་རེད་འདུག་ཆོས་སྐུ་ཨམ། ཨམ་ཟེར་དེ་ཨམ་ཟེར་མཁན་དེ་སྐུ་རེད། སྐུ་དེ་ནི་སྤྲུལ་སྐུ་ཡང་སྐུ་རེད། ལོངས་སྐུ་ཡང་སྐུ་རེད། ཆོས་སྐུ་ཡང་སྐུ་རེད། དེ་ཡིན་དུས་ཆོས་ལོངས་སྤྲུལ་གསུམ་ཀ་ཨམ་ཟེར་དུས་ཙ་ནས་དེ་ཨམ་དེ་སྩོལ་རོགས་གྱིས་ཟེར་གྱི་ཡོད་རེད། ང་ལ་གནང་རོགས་གྱིས་ཟེར་དུས་མདོར་ན་ཆོས་ལོངས་སྤྲུལ་གསུམ་ཀ་དེ་ང་ལ་སྤྲད་རོགས་གྱིས་ཟེར་དུས་སྐུ་རྡོ་རྗེ་སེམས་དཔའ་དང་གསུང་རྡོ་རྗེ་སེམས་དཔའ་ཐུགས་རྡོ་རྗེ་སེམས་དཔའ་ཟེར་དུས་ཀྱི་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་པོ་དེ་ང་ལ་སྤྲད་རོགས་གྱིས། གནང་རོགས་གྱིས་ཟེར་ནས་སྩོལ་རོགས་གྱིས་ཟེར་ནས་དེ་ཞུ་གི་ཡོད་རེད། དེ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ལ་ལྟ་བུ་བསམ་བློ་གཏོང་དགོས་པ་ཡིན་ན་ནི་དེ་སྐུ་གསུང་ཐུགས་གསུམ་ཁ་ཁ་ཕྲལ་ནས། དེ་ནས་བཛྲ་ས་ཏྭ་ཧཱུྃ་ཟེར་དེ་གསུང་རྡོ་རྗེ་སེམས་དཔའ་ང་ལ་སྤྲད་རོགས་གྱིས། ཐུགས་རྡོ་རྗེ་སེམས་དཔའ་ཧཱུྃ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་ནི་ཐུགས་རྡོ་རྗེ་སེམས་དཔའ་ང་ལ་སྩོལ་རོགས་གྱིས་ཟེར་གི། ཨང་ཨ་ཧཱུྃ་བཛྲ་ས་ཏྭ་ཧཱུྃ་ཟེར་ལབ་ན་སྐུ་གསུང་ཐུགས་རྡོ་རྗེ་སེམས་དཔའ་ང་ལ་སྩོལ་རོགས་གྱིས་ཟེར་ནས་སྩོལ་ཅིག་ཟེར་གི་དོན་དག་འདྲ་བོ་ཨོ་དེ་ཡིན་དུས་ད་སློང་རྒྱུ་གཅིག་དེ་ད་གིན་གྱི་སྐུ་ཨམ་དེ་སློང་གི་ཡོད་རེད། སྐུ་གསུང་ཐུགས་གསུམ་དེ་སློང་གི་ཡོད་རེད། དེ་ནང་གི་ཕྱི་ནང་གསང་གསུམ་གྱི་རྡོ་རྗེ་སེམས་དཔའ་དེ་སློང་གི་ཡོད་རེད། དེ་ནང་གི་གཅིག་གི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་རྡོ་རྗེ་སེམས་དཔའ་ཟེར་འདུག་དེ་སློང་གི་ཡོད་རེད། བཛྲ་ཟེར་གི་དེ་རྡོ་རྗེ་དེ་སློང་གི་ཡོད་རེད། རྡོ་རྗེ་དེ་ག་རེ་རེད། རྡོ་རྗེ་དོན་དེ་ནུས་པ་རེད་འདུག་གང་གི་ཡང་གསུང་ལ་བསླུ་བ་སྐུ་འགྱུར་བ་མེད་པའི་གི་ནུས་པ་གི་བཛྲ་དེ། བསླུ་བ་མེད་པའི་གི་བཛྲ་རྡོ་རྗེ་དེ་ང་ལ་གནང་རོགས་གྱིས་ཟེར། གསུང་བསླུ་བ་མེད་པའི་གི་རྡོ་རྗེ་དེ་ང་ལ་གནང་རོགས་གྱིས་ཟེར། ཐུགས་བསླུ་བ་མེད་པའི་གི་རྡོ་རྗེ་དེ་ང་ལ་གནང་རོགས་གྱིས་ཟེར་ནས་རྡོ་རྗེ་དེ་སློང་གི་རེད། ཨམ་དེ་སློང་གི་ཡོད་རེད། བཛྲ་དེ་སློང་གི་ཡོད་རེད། བཛྲ་ཟེར་ན་རྡོ་རྗེ་རེད། དེ་སེམས་དཔའ་དེ་སློང་གི་ཡོད་རེད། སེམས་དཔའ་ཟེར་འདི་ས་ཏྭ་རེད་བ། རྒྱ་གར་སྐད་དུ་ལ་ས་ཏྭ་ཟེར། བོད་སྐད་ནི་སེམས་དཔའ་ཟེར་གི་རེད། སེམས་དཔའ་བ་དང་མི་སྐྲག་པའི་གདེང་དེ་ང་ལ་གནང་རོགས་གྱིས་ཟེར་གི། མི་སྐྲག་པའི་གི་སེམས་ཀྱི་གདེང་ཚོད་ཀྱི་སེམས་དཔའ་བ། སེམས་དཔའ་བ་དེ་ནི་དཔའ་མི་དགོངས་པའང་སུ་ལའང་འཇིགས་སྐྲག་དང་ཐམས་ཅད་དུ་བྲལ་ཟིན་པའི་གི་ནི་སེམས་དཔའ་དེ་རང་རྒྱུད་ལ་ཐོབ་ན། དེ་ནི་ཕྱི་ལུས་ཀྱི་ལས་དེ་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་གང་ཡིད་ཀྱི་རྣམ་གསུམ་དུ་ལ་སོགས་མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་པའི་བཤད་དགོས་ཀྱི་མདོར་ན་སྡིག་པའི་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ལས་རྣམ་པར་རྒྱལ་ཟིན་པ་ཅན་གྱི་ཡིན་པའི་གི་རྒྱུ་མཚན་གྱིས། དེ་དག་ཐམས་ཅད་ལ་འཇིགས་ཤིང་སྐྲག་པ་ཐམས་ཅད་དུ་བྲལ་འགྲོ་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འོ་ད་དེ་གི་སེམས་དཔའ་བ་དེ། སྐུ་ཡི་བདུད་སྡེ་བཅོམ་པ་ལ་མི་སྐྲག་པའི་དཔའ་དེ་གནང་རོགས་གྱིས། གསུང་གི་བདུད་ངག་གི་བདུད་སྡེ་ཐམས་ཅད་ཕར་བཅོམ་པ་བྱེད་པ་ལ་མི་སྐྲག་པའི་གི་སེམས་དཔའ་དེ་གནང་རོགས་གྱིས། ཐུགས་ཀྱི་བདུད་སྡེ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་དང་སེམས་ཀྱི་བདུད་སྡེ་ཐམས་ཅད་ཕར་གཞོམ་པ་བྱེད་པ་ལ་མི་སྐྲག་པའི་གདེང་ཚོད་ཀྱི་དེ་སེམས་དཔའ་དེ་གནང་རོགས་གྱིས་ཟེར་ནས་འོ་ད་གནང་རྒྱུ་ཡ་གསུང་རྒྱུ་འདྲ་པོ་ཅིག་དེ་དེ་ནི་ཡ་སྐུ་དང་ཨམ་དང་བཛྲ་དང་ས་ཏྭ་དེའི་རྣམ་པ་གསུམ་པོ་དེ་དེ་སློང་གི་ཡོད་རེད། འོ་ད་དོན་དག་འདྲ་པོ་དེ་འདྲའི་བྱས་ནས་དེ་ནི་མར་བཞག་ནས་དོན་དག་དེ་གོ་ཤེས་རིག་གསུམ་གྱི་ཐོག་ནས་དེ་ནི་ཧ་གོ་བ་བྱེད་དགོས་ཀྱི་ཡོད་རེད་ཟེར་རྣམ་པ་ལྷན་རྒྱས་ཤོད་རྒྱུ། དེ་ནང་བཞིན་ཅིག་གི་ད་ད་གིན་གོང་ནས་ཞུས་ཚར་སོང་། དཔལ་རྡོ་རྗེ་སེམས་དཔའ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ཏེ་སངས་རྒྱས་ཐམས་ཅད་ཐུགས་རིག་པའི་ཡེ་ཤེས་ཀྱི་ཀློང་ན་ཡོད་བཞག་པའི་རྐྱེན་གྱིས་སྡིག་སྒྲིབ་ཉེས་པའི་ལྟུང་དྲི་མའི་ཚོགས་ཐམས་ཅད་ཕར་བཅོམ་བྱེད་དང་གཞོམ་བྱེད་བྱེད་པའི་སྤོང་བའི་གི་ནུས་པ་དེ་རེད་ཟེར། དེ་ནུས་པ་དེ་ལ་སྐུ་དང་སྐུ་ཡི་ནུས་པ་གསུང་གི་ནུས་པ་ཐུགས་ཀྱི་ནུས་པ་ཡོན་ཏན་གྱི་ནུས་པ་འཕྲིན་ལས་ཀྱི་ནུས་པ་རྣམ་པ་ལྔ་ཡོད་ག་རེད། ནུས་པ་རྣམ་པ་ལྔ་པོ་དེ་སྐུ་ལྔ་ལ་རྣམ་པ་ཤར་དགོས། རྡོ་རྗེ་སེམས་དཔའ་རིགས་ལྔ་ཟེར་ནས་མར་ཤར་དགོས་ཀྱི་ཅིག་དེ་སོགས་ཐམས་ཅད་ཡིན་དུས་དེ་ནུས་པ་ལྔ་པོ་དེ་གསུང་ཡི་གེ་འབྲུ་བརྒྱད་པོ་ལ་མར་ཤར་དགོས་པ་ཡིན་ན་ཡང་ཨོཾ་པདྨ་ས་ཏྭ་ཧཱུྃ་ཨོཾ་ཟེར་ནས་འོང་ཕར་བཞག་དགོས་ན་ཅི་པར་ཨོཾ་བུདྡྷ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་རཏྣ་ས་ཏྭ་ཧཱུྃ། ཨོཾ་པདྨ་ས་ཏྭ་ཧཱུྃ། ཨོཾ་ཀརྨ་ས་ཏྭ་ཧཱུྃ་ཟེར་བཞག་ནས་རིགས་ལྔ་སོ་སོ་གི་སྙིང་པ་ལ་ཕར་བཞག་བཞག་ན་དེ་དེ་འདྲ་ཞིག་ནས་བཞག་དགོས་ཀྱི་ཅིག་དེ་རེད། ཡི་གེ་བརྒྱད་པ་ལ་སྦྱར་ན་ཡང་ཨོཾ་བུདྡྷ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ་བུདྡྷ་ས་ཏྭ་ཏི་ནོ་པ་ཟེར་ཡ་འདྲ་པོ་དང་། དེ་ད་གིན་གོང་ནས་ཞུས་ཚར་སོང་། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཟེར་ཡ་འདྲ་པོ་དེ་འདྲའི། རྡོར་སེམས་རིགས་ལྔ་པོ་ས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 ོ་ལ་སྙིམ་པ་ལྔ་པོ་དེ་དེ་བཞག་ནས་དེ་འདྲ་བཞག་ན་དེ་དོན་དག་འདུག་ས་འདྲ་པོ་དེ་གཅིག་པ་གཅིག་སེང་རེད་ཀྱི་ཡོད་རེད་ཟེར་ནས། འོ་ད་དེ་རིང་ང་རང་ཚོ་གི་དཔལ་རྡོ་རྗེ་སེམས་དཔའ་ངོ་ཤེས་པ་ཞེས་ཟེར་བ་དེ་གིས་ད་ཕྱི་ནང་གསང་གསུམ་གྱི་རྡོ་རྗེ་སེམས་དཔའ་རྣམ་པ་གསུམ་དང་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ། ཆོས་ལོངས་སྤྲུལ་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ། ཨཾ་ཨཱཿཧཱུྃ་གསུམ་གྱི་དེ་ནི་བཛྲ་ས་ཏྭ་གསུམ་ཟེར་ནས་ད་དེ་ནི་གསལ་བཤད་བྱས་ནས་དེ་ངོ་སྤྲོད་པ་འདྲ་པོ་དེ་འདྲ་ཅིག་གི་ཡིན་ཟེར་ནས། ད་དེའི་མཚམས་ལ་ང་རང་ཚོ་དེ་རིང་བཞེངས་སྟངས་དེའི་ཐོག་ལ་བཞག་པ་ཡིན། དེ་ནི་ད་རྗེས་མའི་གི་དུས་ཚོད་དེ་ལ་དེ་ནི་མ་ད་སྒོམ་བཟླས་བྱེད་སྟངས་འདྲ་པོ་དེ། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ཐོག་མར་གསུང་ཡི་གེ་འབྲུ་གི་རྣམ་པར་ག་འདྲ་བཞེངས་པ་རེད། དེ་ཡོངས་སུ་རྫོགས་པ་དེ་སྐུ་ཡི་རྣམ་པ་ག་འདྲ་བཞེངས་པ་རེད་ཟེར་ནས། དེའི་བཞེངས་པའི་རིམ་པ་དེ་དང་མཚུངས་ནས་སྒོམ་པ་ཏིང་ངེ་འཛིན་ཐུན་གཅིག་གི་ནང་ལོགས་ལ་ཡང་ཐ་མར་ཤེས་རིག་རྡོ་རྗེ་ཆོ་ག་དེ་ནི་གསུང་བཤད་དེ་ཆོ་ག་གསུམ་དུ་ཚང་དགོས་ཀྱི་རེད་ཟེར་འདུག་རྒྱུ་ཅིག་ཨོ་དེ་སོགས་ཐམས་ཅད་ལ་མར་བཞག་ནས་དེ་རིམ་པ་བཞིན་དུ་ཞུ་ཆོག་པ་ཨོ་ད་དེ་འདྲ་ཡིན།